རིང་ང་ཚོ་ཨ་ཅག་རིན་པོ་ཆེ་གདན་འདྲེན་ཞུས་བྱས་རིན་པོ་ཆེ་གི་སྐུ་ཚེ་གི་མཛད་རྣམ་དང་འདི་ཚོ་སྒང་ལ། བཙན་བྱོལ་ཡོང་ནས་ཕལ་ཆེར་ལོ་ད་28། ལོ་29ཕལ་ཆེར་སླེབས་ཀྱི་འདུག་ད་ཡོང་དུས་སྒང་ལ་ང་རང་དེ་ངས་དེ་ག་རེ་ཟེར་དགོས་རེད་ད། ཕྱིར་དྲན་གྱི་སྐོར་དེ་ཅིག་བྲིས་དགོས་བསམ་ནས་བསྡད་ཡོད། གཙོ་བོ་ཅིག་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་དེ་སྐོར་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་དེའི་སྐོར་ལ་ཅིག་ཞིབ་ཆ་བཤད་ན་ཟེར། དེ་ནས་ཡང་ཧ་མ་གོ་དེ་འདྲའི་མང་པོ་ཡོད་རེད། དེ་ནས་སྤྱི་ཚོགས་ཐོག་ལ་ད་ང་ཚོ་བོད་པ་ལ་དགའ་པོ་ཡོད་མཁན་གྱི་ཕྱི་རྒྱལ་གྱི་གྲོགས་པོ་དེ་ཚོ་ཡིན་ན་ཧ་མ་གོ་དེ་འདྲ་ཡོད་ཀྱི་རེད། དེ་ནས་བོད་པ་ནང་ཡིན་ན་ཧ་གོ་མ་ཡོད་ཀྱི་རེད། དེ་སོག་པོ་ཡིན་ན་སུ་ཡིན་ན་རྒྱ་མི་ནང་ལ་ཡིན་ན་ཧ་མ་གོ་དེ་འདྲ་མང་པོ་ཡོད་ཀྱི་རེད་ཟེར། ད་དེའི་ངོ་སྦྱོར་ཅིག་བྱེད་དགོས་བསམ་ནས་དེ་ནས་ཏོག་ཙམ་རྒྱས་པོ་བྱས་ནས་དེ་ནས་ཏོག་ཙམ་མང་ཙམ་བཤད་ནས་དེ་ནས་པར་སྐྲུན་བྱས་པ་ཡིན། དེའི་རྗེས་ལ་ད་ལས་འགུལ་ད་རིམ་པ་བཞིན་དུ་མང་པོ་ཞེ་དྲག་ཅིག་ཡོང་བ་རེད། ད་སྔ་རྗེས་ལ་འདུག་སེ་བྱས་དེ་ནས་ང་ཚོ་ག་ཆུང་ཆུང་རེད། དེ་ཡིན་ན་ཡང་ད་ངའི་ཁང་པ་དེ་ཚོ་རྦད་དེ་འཕྲོག་བཅོམ་བྱས། ནང་ལ་རྦད་དེ་མི་གཞན་དག་ཡོང་ནས་དེ་ཅ་ལག་གང་ག་རྦད་དེ་གཞུང་བཞེས་བཏང་འདུག་སེ་བྱས་ནས་ད་ང་ག་ཡ་མེད་པ་བྱས་གཅིག་པོ་དེ་ནས་དེ། གྲྭ་པ་བླ་རྒན་གཅིག་ཡོད་རེད། བྱང་ཆུབ་རྒྱ་མཚོ་ཟེར་གི་རེད། ཁོའི་མིང་སྔོན་པ་ལ་རྒྱ་མ་དགའ་ཟེར་གི་རེད། རྒྱ་མ་དགའ་གིས་ང་ད་བདག་པོ་བྱས་ནས་འདུག་སེ་བྱས་ནས་ཡར་འཚར་ལོངས་བྱུང་རྒྱུ་རེད། དེ་ནས་སློབ་གྲྭ་ཕྱིན་པ་རེད། རྒྱ་ནག་གི་རྒྱ་མིའི་སློབ་གྲྭ་ནང་ལ་ཕྱིན་པ་རེད། ལོ་ཁ་ཤས་ཅིག་བསྡད། དེ་ནས་ཡང་ད་དེ་དུས་དཔེ་ལྟོགས་ཤི་བརྒྱབ་ནས་ད་ཁ་ལག་ཟ་རྒྱུ་མེད་པ་བྱས་ནས་ལོ་གསུམ་བཞི་ཙམ་ཅིག་དཔེ་དེ་ཟ་མ་ཟ་རྒྱུ་མེད་པ་བྱས་མི་མང་པོ་ཤི་བ་རེད། ད་དེ་འདི་དཔེ་དེ་ཟ་ཡ་ཁྱོན་ནས་ཡོད་མ་རེད། ད་ཟ་མ་མེད་པ་བྱས་དེ་ནས་རྩྭ་ཟ་མཁན་དང་དེ་ནས་ཤིང་སྡོང་གི་པགས་པ་ཟ་ཡ་དང་དེ་འདྲས་བྱས་ནས་དཔེ་དེ་ལོ་མང་པོ་ད་ང་ཚོ་ཆུང་ཆུང་ཡིན་ཙང་ཏོག་ཙམ་དྲག་འདུག་མ་གཞི་ད་ལོ་རྒན་པ་དེ་ཚོ་དཔེ་དེ་ཞེ་དྲག་དེ་བྱས་ད་ནི་མང་པོ་ཅིག་དཔེ་དེ་ན་ཚ་ཏོག་ཙམ་ཡོད་ན་ལམ་སང་ལྟོགས་ཤི་བརྒྱབ་ནས་འདུག་སེ་ཤི་གི་འདུག་བ། ད་དཔེ་དེ་མི་མང་པོ་ཤི་བ་རེད། ད་པཎ་ཆེན་རིན་པོ་ཆེ་གི་བོད་བརྒྱུད་ནང་བསྟན་གྱི་ཨུ་ཡོན་ལྷན་ཁང་ཟེར་དེ་འདྲས་ཅིག་བཙུགས་པ་ཡིན་ན་དེ་རང་བཙན་ཐད་ཀར་རང་བཙན་ཟེར་མ་ཤེས་པའི་གི་རང་བཙན་ཅིག་ཆགས་ཀྱི་ཡོད་རེད་ཟེར་ཁོ་རང་ཚོ་དེའི་དོགས་པ་ཟ་གི་ཡོད་རེད། འདུག་སེ་བྱེད་དུས་སྒང་ལ་དེ་བཙུགས་བཅུག་ཡོད་མ་རེད། ད་དེ་བཙུགས་ན་མཐའ་མ་མཐའ་མ་དེ་གནད་དོན་མང་རུ་འགྲོ་གི་རེད་ཟེར། ཡང་ཁོ་རང་ཚོ་པཎ་ཆེན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལ་ཕྱི་རྒྱལ་ལ་བསྡད་ཡོད་རེད། ད་དགག་པ་བརྒྱབ་ཚར་རེད། པཎ་ཆེན་རིན་པོ་ཆེ་ནང་ལོགས་ལ་བསྡད་ཡོད་རེད། དགག་པ་བརྒྱབ་ཆོག་མ་རེད། ད་བཙོན་གྱི་ནང་ལ་བཅུག་བྱས་ཨ་ནི་བཙོན་གྲོལ་བཏང་ཚར་ཡོད་རེད། ད་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་ལས་ཀ་བྱེད་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་མགོ་ན་གི་རེད། ད་ག་རེ་བྱེད་དགོས་རེད་ཟེར། ད་དེ་ནང་ལ་ད་ག་རེ་བྱེད་པ་ཡིན་ན་ཁོ་རང་ཚོ་བསམ་བློ་བཏང་ནས་ཅིག་འཆར་གཞི་བཏང་མེད་འགྲོ་ཟེར་ངས་དོགས་པ་ཟ་ཡ་དེ་འདྲའི་ཅིག་དོགས་པ་ཟ་གི་ཡོད། འདུག་སེ་བྱས་ནས་ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་རྦད་དེ་འདུག་སེ་བྱས་ནས་དགོངས་པ་རྫོགས་པ་རེད། ད་ཀྲུང་དབྱང་གིས་ག་རེ་བཤད་པ་དེ་ད་ག་རང་བྱེད་དགོས་རེད་ད་ཟེར། དེ་མ་ཡིན་པ་བྱེད་ཆོག་གི་མ་རེད་ཟེར་འདུག་སེ་བྱས་པ་ཡིན་པ་འདྲ། དེའི་བར་དུ་ལ་ད་ཡང་སྲིད་དེ་གསུམ་གྱི་ནང་ལས་གསུམ་ངོས་འཛིན་བྱས། འདི་ནང་གི་ག་གི་ཡིན་སྲིད་ད་དེ་དེ་དུས་དེ་གསང་བ་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་འདྲ། འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཞུས་ཡོད་འདྲ། ད་ཡིན་ན་ཡང་དེའི་བར་དུ་ལ་ད་ཁོ་རང་ཚོ་གཞན་དག་ལ་འབྲེལ་བ་བྱེད་ཆོག་མ་རེད། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཆོག་མ་རེད་ཟེར་སྐད་ཆ་ལབ་པ་རེད་པ། དེ་ནས་བྱ་བྲལ་རིན་པོ་ཆེ་དབུ་ཐུག་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ག་རེ་བྱས་པ་ཞུ་བ་ཡིན་ན་འདུག་སེ་བྱེད་དུས་སྒང་ལ་འདུག་སེ་བྱས་ནས་སྐད་ཆ་བྱུང་ཡར་མར་འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་ཆོད་དུས་སྒང་ལ་དེ་ནས་ཁོ་རང་ཚོ་དེ་ངོས་ལེན་མེད་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐག་གཅོད་བྱས་པ་དེ་ད་དགག་པ་བརྒྱབ། མེ་ལོག་བཏང་། དེ་ནས་ད་གར་སོང་ཆ་མེད་བཏང་རེད་པ། འདུག་སེ་བྱས་ཡང་སྲིད་དེ་འདྲ་ཆགས་རེད། དེའི་རྗེས་ལ་དེ་ནས་ལམ་སང་རྦད་དེ་བྱ་བྲལ་རིན་པོ་ཆེ་ལ་བཙོན་འཇུག་བྱས་དགག་པ་བརྒྱབ། དེ་ནས་ཡིན་གཅིག་མིན་གཅིག་གསེར་སྤུངས་འགྲོ་དགོས་རེད་ཟེར། ད་ང་ཚོ་བླ་མ་ཚོ་གང་ག་དེ་ནང་ལ་འགྲོ་གི་མེད། ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་འབྲུག་ཐར་རྒྱལ་ཡིན། ད་ལྟ་དབྱིན་ཇི་ལུང་པ་རྒྱལ་ས་ལོན་ཌོན་ལ་བསྡད་ཀྱི་ཡོད། ཨ་ནི་འདས་པའི་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་ང་ཚོ་གི་བོད་དང་རྒྱ་ནག་རེད། རྒྱལ་སྤྱིའི་ཆབ་སྲིད་སྒང་ལོགས་ལ་གླེང་མོལ་ལས་རིམ་མང་པོ་ཞིག་དེ་འདྲ་བྱུང་ཡོད་རེད། འདི་ནང་ནས་ངས་ག་དུས་ཡིན་ན་ཡང་རིན་པོ་ཆེ་མཉམ་དུ་ཅིག་བཀའ་མོལ་ཅིག་ཞུ་ཐུབ་ན་བསམ་བྱས་ད་རེ་བ་དཔེ་ཆེན་པོ་ཞིག་ཡོད། འདི་ནང་བཞིན་ཨ་ནི་རིན་པོ་ཆེ་གིས་ཉེ་ཆར་དང་ལེན་གནང་བ་དང་བསྟུན་བྱས་དེ་རིང་ང་ཚོ་ཨ་ཅག་རིན་པོ་ཆེ་གདན་འདྲེན་ཞུས་བྱས་རིན་པོ་ཆེ་གི་སྐུ་ཚེ་གི་མཛད་རྣམ་དང་འདི་ཚོ་སྒང་ལོགས་ལ་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། ཨ་ནི་ད་ད་ལྟ་རིན་པོ་ཆེ་གིས་ཨ་ནི་བོད་ཡིག་གི་ཕྱག་དེབ་འཆི་ཆེན་ལབ་དེ་ད་ཐོན་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞིག་གིས་དེ་ལ་དོ་སྣང་བྱེད་ཀྱི་ཡོད་རེད། ང་ད་ལྟ་རིན་པོ་ཆེ་གི་ཕྱག་དེབ་ ད་ལྟ་སྟོད་ཆ་སྨད་ཆ་གཉིས་ཀ་ལ་ཨ་ནི་དེ་འདྲས་ཅིག་ལྟ་ཡ་བྱུང་སོང་། འདི་ཚོ་ཀློག་དུས་རིན་པོ་ཆེ་མཚམས་མཚམས་ཅིག་སེམས་དགའ་ཡ་དང་ཡང་མཚམས་མཚམས་ཏིག་རིན་པོ་ཆེ་གི་སེམས་ད་དེ་དམིགས་བསལ་རིན་པོ་ཆེ་དཀའ་ངལ་འཕྲད་རྒྱུ་གི་གནད་དོན་དང་དམིགས་བསལ་གྱི་རིན་པོ་ཆེ་གྲོས་ཆོད་ཕེབས་ཡ་ཚོ་ཀློག་དུས་ཡང་དེ་སེམས་སྐྱོ་བོ་འདྲ་བོ་བྱས། ད་འདི་ཚོ་གནས་ཚུལ་མང་པོ་ཞེ་པོ་ཞིག་འདུག་ཨ་ནི་ཉེ་བའི་ཆར་ལ་ད་རིན་པོ་ཆེ་གི་དབྱིན་ཇི་གི་ཕྱག་དེབ་Behind the Golden Urn ལབ་དེ་ད་ལྟ་མར་ཐོན་རོགས་ཡོད་རེད། དེ་མ་ཐོན་སྔོན་ནས་རིན་པོ་ཆེ་གི་དེ་གི་དེབ་དེ་གི་རྨང་གཞི་འདྲ་བོ་ཞིག་ང་རང་ད་དབྱིན་ཇི་ཐོག་ལྟ་ཡ་བྱུང་སོང་། རིན་པོ་ཆེ་གི་ཕྱག་དེབ་གཉིས་ཀ་ཧང་སང་ཡ་གི་གལ་ཆེན་པོ་དང་ཨ་ནི་ཉེ་རབས་ཀྱི་བོད་ཀྱི་ལོ་རྒྱུས་ནང་གི་གནད་འགག་ཆེ་བའི་གི་ད་ལོ་རྒྱུས་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཨ་ནི་རིན་པོ་ཆེ་ལ་ངས་ཐོག་མ་དེ་ལ་རིན་པོ་ཆེ་གི་ཕྱག་དེབ་འདི་གཉིས་བྲིས་དགོས་ཡ་གི་གནད་འགག་འདྲ་བོ་ཞིག་ག་རེ་ཡིན་ན་འདི་སྒང་ལ་ང་ཚོ་ངོ་སྤྲོད་ཞིག་གནང་རོགས་བྱེད། ལགས་སོ། ད་ང་བཙན་བྱོལ་ཡོང་ནས་ཕལ་ཆེར་ལོ་ད་28 ལོ་29ཕལ་ཆེར་སླེབས་ཀྱི་འདུག་ད་ཡོང་དུས་སྒང་ལ་ང་རང་དེ་ངས་དེ་ག་རེ་ཟེར་དགོས་རེད་ད། ཕྱིར་དྲན་གྱི་སྐོར་དེ་ཅིག་བྲིས་དགོས་བསམ་ནས་བསྡད་ཡོད། ད་ཡིན་ན་ཡང་དེ་འདྲའི་གི་གོ་སྐབས་ད་དང་པོ་ཐང་ཅང་ཡོང་བྱས་དེ་འདྲའི་གོ་སྐབས་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཡང་སོ་སོ་བསྡད་ས་དང་དེ་ཚོ་དཔེ་ཅིག་ཡག་པོ་ཅིག་མ་བྱུང་བ་བྱས། དེ་འདྲ་བྱས། དེ་ནས་གཞུག་གུ་བསྡད་ས་དང་དེ་ཚོ་ཅིག་རག་འདུག་བྱས་ནས་དེ་ནས་ད་ལམ་སང་དེབ་འབྲི་ཡག་གི་འགོ་བཙུགས་པ་ཡིན། འགོ་བཙུགས་པ་ཡིན་ཏེ་ད་དེ་དུས་ང་རང་ལ་དེ་འདྲའི་ཉམས་མྱོང་ཡང་ཡོད་མ་རེད། དེ་ནས་མི་གཞན་དག་ངོ་ཤེས་པ་དེ་འདྲའི་ཞེ་དྲག་ཡོད་མ་རེད། ད་དེ་ནས་ཡང་དང་པོ་ཐང་ཅང་ང་བཙན་བྱོལ་ཡོང་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་བ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་གི་མི་ལ་ཞེ་དྲག་འབྲེལ་བ་མ་བྱེད། ཁ་ཁ་སྡོད་ཟེར་འདུག་གསུངས་ཡོད་རེད། དེ་ཡིན་ཙང་ཡང་མི་གཞན་དག་དེ་འདྲ་དང་ཞེ་དྲག་གི་འབྲེལ་བ་བྱེད་ཡག་གི་དེ་འདྲའི་གོ་སྐབས་ཡང་མེད་པ་བྱས་འདུག་ཟེར་དུས་སྒང་ལ་ད་དེ་ག་རེ་བྱེད་དགོས་ཡིན་ན་ཟེར་ད་དཔེ་ཡག་པོ་ཅིག་མགོ་རྔ་པ་འདྲ་པོ་མ་རྙེད་པ་བྱས། དེ་ནས་ད་དེ་ངས་དེ་དེབ་དང་པོ་ཐང་ཅང་དེ་རྒྱ་ཡིག་ཐོག་ནས་བྲིས་པ་ཡིན། ང་རང་གིས་རྒྱ་ཡིག་ཐོག་ནས་ཏོག་ཙམ་བྲིས་ཤེས་ཀྱི་ཡོད། དེ་ནས་བོད་ཡིག་ཐོག་ནས་འབྲི་གི་ཡིན་ཟེར། བོད་ཡིག་ཐོག་ནས་བྲིས་ན་དེ་དུས་ང་དེ་ཀམ་པུ་ཊར་ནང་ལ་བོད་ཡིག་བཏགས་ཤེས་ཀྱི་མི་འདུག་བཏགས་ཡག་གི་དེ་འདྲའི་གི་སོཕ་ཊི་ཝེར་མི་འདུག་ག་འདུག་སེ་ཡིན་ཙང་དེ་ནས་ད་རྒྱ་ཡིག་ཐོག་ནས་འདུག་སེ་ཅིག་བྲིས། དེ་ནས་ང་ཚོ་ངོ་ཤེས་པ་དབྱིན་ཇི་ཁ་ཤས་ཅིག་གིས་ཁྱེད་རང་ག་རེ་བྲིས་ཀྱི་ཡོད་ཉིན་རྒྱུན་ཟེར་འདུག་སེ་དྲིས་ཀྱི་འདུག་ད་ང་དེ་ཡོང་ནས་ལོ་གཅིག་ལྷག་ནས་དེ་ནས་ཆོས་ཚོགས་འདྲ་བོ་ཅིག་སྒོ་ཕྱེ་བ་རེད་པ། དེ་ནས་ཆོས་ཚོགས་ནང་ཡོང་སྐབས་ཁོང་ཚོ་ད་དེ་དུས་ང་དབྱིན་ཇི་བཤད་ཤེས་ཀྱི་མ་རེད། དེ་ནས་ད་ངས་ཚིག་མཛོད་སྒང་ལྟ་གི་ལྟ་གི་བྱས་ནས་ད་ང་རང་རྣམ་འདྲ་བོ་ཅིག་བྲིས་ཀྱི་ཡོད་ཟེར། དེ་ནས་ཁོ་རང་ཚོ་རྦད་དེ་ཨོ་རང་རྣམ་བྲིས་ཀྱི་ཡོད་ན་ཡག་པོ་འདུག་ཟེར་ད་དགའ་པོ་འདྲ་བོ་བྱུང་། དེ་ནས་ག་རེ་སྐོར་རེད་ཟེར། དེ་ནས་རྒྱ་ཡིག་ཐོག་ནས་འདུག་སེ་བྲིས་པ་ཡིན་ཙང་ཡང་ཁོ་རང་ཚོ་རྒྱ་ཡིག་ཐོག་ནས་ཡིན་ན་ད་ཁོང་ཚོ་ཧ་གོ་མ་རེད་ཟེར་ཡང་། དེ་ནས་ཡང་དེའི་བར་ལ་ཡང་ངོ་ཤེས་པ་ཅིག་མི་ཅིག་ཆགས་ནས་དེ་ནས་མི་ངོ་ཤེས་པ་དེ་གི་ཁོ་རྒྱ་མི་རེད་ཤག་ཡིན་ན་ཡང་ཨ་རི་ལ་སློབ་གྲྭ་ཆེན་མོ་ཅིག་ནང་ལ་དགེ་རྒན་བྱས་ནས་བསྡད་འདུག་དེ་ནས་ཁོ་ང་བོད་ལ་ཡོད་དུས་སྒང་ནས་ངོ་ཤེས་མཁན་ཅིག་རེད། དེ་ཁོ་རང་གིས་རོགས་པ་བྱས་ནས་དེ་སྒང་ག་དབྱིན་ཇི་ཐོག་ལ་བསྒྱུར་སོང་། དབྱིན་ཇི་ཐོག་ལ་བསྒྱུར་བྱས་ཨ་ནི་དབྱིན་ཇི་ཐོག་ལ་བསྒྱུར་བ་དེ་ཁོ་རང་ཚོ་ངའི་དགེ་ཕྲུག་དེ་ཚོ་ཅིག་འདུག་སེ་ལྟ་དུས་སྒང་ལ་དེ་ནི་ཁོ་རང་ཚོ་ད་དཔེ་དེ་ཁྱེད་རང་གི་ལོ་རྒྱུས་དེ་དཔེ་དེ་ག་རེ་ཟེར་ཅིག་སྙན་པོ་འདུག་ཡང་ཕྱོགས་གཅིག་ནས་གལ་ཆེན་པོ་ཡིན་རེད། དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ཟེར། དེ་ནི་ང་ཚོ་མི་ཁ་ཤས་མཉམ་དུ་བསྡད། དེ་ནས་ལོ་4་ཙམ་ཅིག་དབྱིན་ཇི་ཐོག་ནས་དེ་འགོ་བཙུགས་ནས་བྲིས་པ་ཡིན་པ། དེ་ནས་འགོ་བཙུགས་ནས་བྲིས་བྱས་ཨ་ནི་བྲིས་ཚར་བའི་རྗེས་ལ་པར་སྐྲུན་བྱེད་དུས་སྒང་ལ་དེ་པར་སྐྲུན་ཁང་དེ་དེ་དུས་ད་དབྱིན་ཇི་ཨ་རི་ལ་ད་ནུབ་ཕྱོགས་ལུང་པ་ལ་པར་སྐྲུན་གྱི་དེ་འགྱུར་བ་ཐེབས་འགྲོ་གི་འདུག་བ། ད་དེབ་ལྟ་ཡ་ཞེ་དྲག་མེད་པ་བྱས་ཚང་མ་ལོག་ད་གློག་ཀླད་དང་དེ་ཚོ་སྒང་ལ་ལྟ་གི་ཡོད་ཡིན་ཙང་ད། དེ་འདྲ་ཡིན་དུས་སྒང་ལ་ད་ང་དེ་པར་སྐྲུན་གྱི་དེ་ཐ་མ་འདྲ་པོ་ཅིག་རག་རེད། པར་སྐྲུན་ཁང་དེ་པར་སྐྲུན་ཁང་དེ་གི་ཉུང་ཉུང་མ་གཏོགས་བཏོན་ཆོག་གི་མི་འདུག་ཟེར་ཏེ་ངས་ལོ་རྒྱུས་སྐོར་མང་ཆེ་བ་ཅིག་ཁོ་རང་དེ་ནང་ལ་བཞག་ཡོད་མ་རེད། ཡང་དེ་དུས་ཁོ་རང་ཚོ་ཡང་རྒྱ་མི་དང་རྒྱ་ནག་དང་རྦད་དེ་འབྲེལ་བ་བྱེད་ཡ་ལ་ཞེ་དྲག་བསམ་བློ་བཏང་གི་ཡོད་ཡིན་ཙང་ཡང་ག་རེ་ཟེར་དགོས་རེད། འཚོ་བ་སྣུམ་པོ་དེ་འདྲའི་སྐོར་ཞེ་དྲག་བཤད་གི་མེད་ཟེར། དེ་ནས་ཡང་ད་ཐུང་ཐུང་བྱས་ནས་ཅིག་པར་རྒྱབ་ཚར་རེད། ད་ཐུང་ཐུང་ཟེར་ན་ཡང་དེབ་དེ་ཤོག་གྲངས་200་ལྷག་ཙམ་ཅིག་འདུག་དབྱིན་ཇི་ཐོག་ལ། དེ་ནས་པར་སྐྲུན་བྱས་ཚར་ནས་ད་ང་དེ་སྒང་ག་ཅིག་བཤད་ན་བསམ་ནས་བསྡད་ཡོད་པ། དེ་ནས་ལོ་ཁ་ཤས་ཀྱི་རྗེས་ལ་ད་ག་ལེ་ག་ལེ་ཉམས་མྱོང་ཡང་བྱུང་བྱས་ཨ་ནི་དེབ་དེ་ཡང་བསྐྱར་རྒྱ་ཡིག་ཐོག་ལ་ ཡང་བསྐྱར་ཅིག་བྲིས། དེ་ནས་སོག་ཡིག་དང་། དེ་ནས་ཇ་པན་སྐད་ཡིག་དང་། དེ་ནས་ཨུ་རུ་སུ་སྐད་ཡིག་ལ་སོགས་པ་དེ་ཚོ་ཐོག་ལ་བསྒྱུར་བྱས་འདུག་སེ་དཔེ་སྐྲུན་བྱས་ཡོང་དུས་སྒང་ལ་ད་ཡག་པོ་འདྲ་བྱུང་སོང་། དེ་ནས་ཡིན་གཅིག་མིན་གཅིག་ཅིག་བྲིས་དགོས་ཀྱི་འདུག་བསམ་ནས། དེ་ནས་ཡང་བསྐྱར་ད་ལོ་གཉིས་གསུམ་གྱི་སྔོན་ལ་དེ་དབྱིན་ཇི་དེ་མང་རུ་ཅིག་བཏང་། དེ་ནས་ཡང་བསྐྱར་ཅིག་བྲིས་བཅུག་འགོ་བཙུགས་པ་བྱས། དེ་ནས་ལྷག་པར་དུ་ང་རང་གི་ཕྱི་རྒྱལ་ཡོང་ཡ་དེའི་ནང་ལ་གཙོ་བོ་ཅིག་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཀྱི་དེའི་སྐོར་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་དེའི་སྐོར་ལ་ཅིག་ཞིབ་ཆ་བཤད་ན་ཟེར། དེ་ནས་ཡང་ཧ་མ་གོ་དེ་འདྲའི་མང་པོ་ཡོད་རེད། དེ་ནས་སྤྱི་ཚོགས་ཐོག་ལ་ད་ང་ཚོ་བོད་པ་ལ་དགའ་པོ་ཡོད་མཁན་གྱི་ཕྱི་རྒྱལ་གྱི་གྲོགས་པོ་དེ་ཚོ་ཡིན་ན་ཡང་ཧ་མ་གོ་དེ་འདྲ་ཡོད་ཀྱི་རེད། དེ་ནས་བོད་པ་ནང་ཡིན་ན་ཡང་ཧ་གོ་མ་ཡོད་ཀྱི་རེད། དེ་སོག་པོ་ཡིན་ན་སུ་ཡིན་ན་རྒྱ་མི་ནང་ལ་ཡིན་ན་ཡང་ཧ་མ་གོ་དེ་འདྲ་མང་པོ་ཡོད་ཀྱི་རེད་ཟེར། ད་དེའི་ངོ་སྦྱོར་ཅིག་བྱེད་དགོས་བསམ་ནས་དེ་ནས་ཏོག་ཙམ་རྒྱས་པོ་བྱས་ནས། དེ་ནས་ཏོག་ཙམ་མང་ཙམ་བཤད་ནས་དེ་ནས་པར་སྐྲུན་བྱས་པ་ཡིན། དེ་ནས་བོད་ཡིག་ཐོག་ལ་ཡང་ད་ང་རང་རང་གིས་ཅིག་བྲིས་ན་བསམ་ནས། ད་འདི་ད་ལོ་མང་པོ་འགོར་སོང་སྟེ་ད་དང་པོ་ནས་བྲིས་དགོས་རེད་དེ་བྲིས་ཐུབ་མ་སོང་། དེ་ནས་ད་བོད་ཡིག་ཐོག་ནས་ད་ན་ནིང་བྲིས་བྱས་འདུག་སེ་བྱས་ད་གང་ག་ཅིག་པར་སྐྲུན་བྱས་ཚར་བ་དེ་འདྲ་ཡིན་ལ། རེད་རེད། རིན་པོ་ཆེ་གི་དེབ་ད་ལྟ་དབྱིན་ཇི་གི་དེབ་དེ་མ་ཐོན་རྒྱུ་རེད། དེ་ལས་ང་ཚང་མ་རོ་ཞིག་ལྟ་ཡ་བྱུང་སོང་། ཨ་ནི་བོད་ཡིག་གི་དེབ་གཉིས་ཀ་ལྟ་ཡ་བྱུང་སོང་། དེ་རིན་པོ་ཆེ་གི་དེབ་ཚོ་ཀློག་ཡོང་དུས་དངོས་གནས་ཁོ་རང་ད་ང་ཅིག་ཚོར་བ་དགའ་ཡ་བྱས་སྡུག་ཡ་རེད། ཡང་ད་རིན་པོ་ཆེ་ཨོ་སྐུ་ངལ་དེ་འདྲ་མང་པོ་མྱངས་ཤག་ཡང་བཙན་བྱོལ་ལ་ཕེབས་ནས་ད་དུང་རིན་པོ་ཆེ་སྐུ་ལས་དེ་འདྲ་མང་པོ་སྐྱོན་དགོས་བྱུང་ཤག་བསམ་ཡ་གི་དེ་འདྲས་ཀྱི་ཚོར་བ་དེ་དཔེ་ཤུགས་ཆེན་པོ་ཞིག་བྱུང་སོང་། དམིགས་བསལ་གྱི་རིན་པོ་ཆེ་གི་ད་མི་ལོ་40་གི་ནང་དུ་ལ་བོད་ནང་ལོགས་ཀྱི་འཚོ་བ་རེད། ཨ་ནི་བཙན་བྱོལ་ལ་ཕེབས་པའི་གི་ནང་གི་ཨ་ནི་དམིགས་བསལ་གྱི་རིན་པོ་ཆེ་ཉམས་མྱོང་རེད། ཕྱག་ལས་ག་རེ་གནང་དེ་ཚོ་དཔེ་ཞིབ་ཕྲ་བྲིས་གནང་ཤག་ཨོ་དེ་ཡིན་དུས་ད་རིན་པོ་ཆེ་སྒང་ལ་སོང་བ་ནང་བཞིན་ང་ཚོ་དེ་རིང་རིན་པོ་ཆེ་སྐུ་འཁྲུངས་པའི་གི་གནད་དོན་ནི་བྱས་བྱས་ཆབ་སྲིད་རེད། ཨ་ནི་དམིགས་བསལ་གྱི་ད་ལྟ་པཎ་ཆེན་རྒྱལ་མཚན་ནོར་བུ་ངོས་འཛིན་གནང་སྟངས་རེད། གསེར་བུམ་དཀྲུག་སྟངས་རེད། ཨ་ནི་དེ་ནས་མར་ཡོང་བྱས་ཨ་ནི་རིན་པོ་ཆེ་ཕྱི་ལོགས་ལ་ག་འདྲ་ཕེབས་ཡིན་མེད། ཨ་ནི་འདི་རྗེས་ནས་ཨ་ནི་ཕྱི་ལོགས་ལ་ཕེབས་ཚར་རྗེས་ནས་ཡང་མུ་མཐུད་ནས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་གི་ཐོག་ལ་ཕྱག་ལས་ག་རེ་གནང་ཡིན་མེད། ཨ་ནི་མཐའ་མ་དེ་རིན་པོ་ཆེ་གི་ཞལ་ཆེམས་ཅིག་གི་དེ་ཚོ་ཚང་མ་སྒང་ལ་ད་དེ་རིང་ང་ཚོ་བཀའ་མོལ་ཞུ་ཡ་གི་འབད་བརྩོན་ཞུ་གི་ཡིན་ར། དེ་ཡིན་དུས་ཐོག་མ་དེ་ལ་རིན་པོ་ཆེ་ག་བ་ལ་འཁྲུངས་རེད། ཨ་ནི་རིན་པོ་ཆེ་གི་དམིགས་བསལ་གྱི་ད་ད་ལྟ་དེ་ཨ་ཅག་རིན་པོ་ཆེ་གི་ཡང་སྲིད་དེ་ཐོག་མ་དེ་ངོས་འཛིན་དེ་ག་རེ་གནང་རེད། དུས་སྐབས་དེ་གི་གནས་ཚུལ་དེ་རིན་པོ་ཆེ་ག་རེ་ག་རེ་ཞིག་དྲན་གནང་གི་འདུག་ད་ང་རང་སྐྱེས་ས་དེ་ཨ་མདོ། ད་ང་ཚོ་བོད་ཀྱི་ཨ་མདོ་ཟེར་གི་རེད་པ། ཨ་མདོ་རེད། དེ་ནས་ད་དེ་ཆ་གི་མིང་གི་སྐད་ཆ་བཤད་པ་ཡིན་ན་མཚོ་སྔོན་པོ་ཟེར་མཁན་སྐད་ཆ་ཞིང་ཆེན་མངའ་སྡེ་ད་མཚོ་སྔོན་པོ་ཆགས་ཡོད་རེད། མཚོ་སྔོན་པོ་གི་ནང་ལ་བེ་སི་སྡེ་བ་ཟེར། ད་སོག་པོ་གི་སྡེ་བ་ཅིག་རེད། ད་བོད་པའི་སྡེ་བ་ཡིན་ན་མདའ་བཞི་ཟེར་གི་རེད། མདའ་བཞི་དང་བེ་སི་གཉིས་ད་ཁྱིམ་མཚེས་འདྲ་པོ་དེ་འདྲ་རེད། ད་དེ་དུས་སྔ་མ་ནས་དེ་འདྲ་རེད། ད་དེ་མཚོ་སྔོན་པོ་གི་ཉེ་འགྲམ་དག་ལ་རེད། མཚོ་སྔོན་པོ་འདུག་སེ་སྐོར་ར་བརྒྱབ་ནས་ད་བོད་པ་དང་སོག་པོ་དང་དེ་ནས་འདུག་སེ་བསྡད་ཡོད་རེད། ད་ང་ཚོ་མཚོ་སྔོན་པོ་གི་བྱང་ངོས་ལ་བསྡད་ཡོད་རེད། ད་འདུག་སེ་ཡིན་དུས་སྒང་ལ་ད་ང་རང་སྐྱེ་རྒྱུ་ད་1950་ལོ་ལ་སྐྱེ་རྒྱུ་རེད། 50་ལོ་ལ་སྐྱེས་ནས་ད་བླ་མ་གཅིག་གི་ངོས་འཛིན་བྱེད་སྟངས་རང་རེད། དེ་ནས་ང་ཚོ་དེ་སྐུ་འབུམ་དགོན་པ་གི་ད་གྲྭ་བ་ཚོ་སྐོར་གཅིག་ད་ཡང་སྲིད་འཚོལ་རྩོད་བྱས་ནས་ཡར་མར་འགྲོ་ཡོད་འདྲ། དེ་ནས་སྐོར་གཅིག་ང་ཚོ་སྡེ་བ་ལ་ཡོང་བྱས། ད་ང་ཚོ་འབྲོག་པ་རེད། འབྲོག་པའི་སྡེ་བ་ལ་ཡོང་བྱས་ང་ཚོ་ངའི་ནང་ལ་ཡོང་སྟེ་ངའི་མིང་དེ་བྲིས། དེ་ང་ཚོ་སྡེ་བ་ལ་དེ་བར་དུ་ལ་ཕལ་ཆེར་ཅིག་མི་བཅུ་གྲངས་ཅིག་བྲིས་ཡོད་འདྲ། ད་ང་ཚོའི་སྡེ་བ་ནང་ལ་འདུག་སེ་མིང་དེ་བྲིས་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་ཡང་། བླ་མ་ཚོ་དགོངས་པ་རྫོགས་པའི་རྗེས་ལ་ད་ཐབས་ལམ་ཁ་ཤས་ཅིག་གི་ཐོག་ནས་ད་ཡང་སྲིད་བཙལ་གི་འདུག་བ། ད་ཡང་ཞལ་ཆེམས་དེ་འདྲའི་ཁ་ཆེམས་བཞག་ཡོད་པ་དེ་འདྲའི་སྐོར་ཅིག་བྱས། ཨ་ནི་ཁ་ཤས་ནི་ད་བླ་མ་གིས་ད་མོ་བཏབ་བྱས། ད་བླ་མ་ཆེན་པོ་ཅིག་ལ་ད་སྙན་སེང་ཞུས་བྱས་སྐྱབས་འཇུག་ཞུ་དགོས་རེད་པ། འདུག་སེ་བྱེད་དུས་སྒང་ལ་ད་དེའི་ཐུགས་འགན་བཞེས་མཁན་དེའི་བླ་མ་གིས་མོ་བཏབ་བྱས། ད་འདུག་སེ་ཕྱག་མོ་གཟིགས་ནས་ད་ས་ཆ་འདི་རེད། དེ་སྤུ་གུ་དེ་ནང་ལ་ཡོད་རེད། ད་འདུག་སེ་བྱས་ནས་བཙལ་ཡག་གི་དེ་འདྲའི་ཐབས་ལམ་ཁ་ཤས་ཅིག་འདུག་དེ་ནས་ཡང་ལྷ་མོ་ལྷ་མཚོ་ལྟ་ཡ་ལ་སོགས་པ། ད་དེ་ནས་ས་གནས་ཀྱི་ཆོས་སྐྱོང་དང་ད་གནས་ཆུང་དང་དེ་ཚོ་ལ་ལྷ་བབས་བྱས་སྐད་ཆ་དྲི་ཡ་ལ་སོགས་པ། དེ་འདྲའི་གི་ཐབས་ལམ་རྣམ་པ་སྣ་ཚོགས་ཅིག་འདུག་ད་ང་རང་གི་དེ་ཡིན་ན་ངའི་སྐུ་གོང་མ་དེ་ད་བོད་པ་རེད་ཤག་ད་ངའི་སྐུ་གོང་མའི་ ད་ཆོས་གྲོགས་ཟེར་དགོས་རེད། ཁོང་ཚོ་གང་ག་ད་སོག་པོ་ད་རྣམ་པ་སྣ་ཚོགས་འདུག་སྐུ་འབུམ་གྱི་རེད། དེ་ཁོང་ཚོ་དེ་ཡོད་དུས་སྒང་ལ་ད་ང་ཚོའི་ལུང་པ་ལ་ཕེབས་མྱོང་འདུག་དེ་ནས་ཁོང་གི་ལུང་པ་དེ་ཕེབས་ནས་ད་དེ་ལུང་པ་དེ་སྐྱིད་པོ་ཡིན་པ་ལ་ད་རྗེས་མ་ང་སྐྱེ་བ་ཅིག་ལེན་ན་ང་འདི་ཕལ་ཆེར་འདིར་ཡོང་གི་རེད་ཟེར་དེ་འདྲས་ཅིག་གསུངས་མྱོང་ཟེར་དེ་འདྲས་ཁོ་ཚོ་བཤད་ཀྱི་འདུག་དེ་གཙོ་བོ་ཅིག་བྱས། ཨ་ནི་ད་ང་ཚོ་ལུང་པ་དེ་ལ་ཕྱིན་བྱས་འདུག་སེ་ཅིག་ཡང་སྲིད་དེ་འཚོལ་ག་ཕྱིན་པ་ཡིན་པ་འདྲ། དེ་ནས་འཚོལ་བྱས་ཡང་སྲིད་ཀྱི་མི་ད་མི་གྲངས་10་ཙམ་ཅིག་རག་དེ་ནས་དེའི་བྱས་ནས་དེའི་གང་ག་ད་ང་ཚོ་གི་འགྲོ་སྟངས་རེད། ད་རྒྱལ་བ་རྣམ་གཉིས་བཞུགས་ཡོད་ན་རྒྱལ་བ་རྣམ་གཉིས་ལ་ཞུ་རྒྱུ་རེད། རྒྱལ་བ་རྣམ་གཉིས་ཁ་སང་དེ་འདྲའི་གི་སྔ་མ་ཡིན་ན་ད་རྒྱལ་བ་རྣམ་གཉིས་ལ་ལམ་སང་ཐུག་ཐུབ་ཡ་དེ་འདྲའི་དཀའ་ལས་ཁག་པོ་རེད་པ། ཡང་ས་གནས་ཀྱི་བླ་མ་ཆེན་པོ་དེ་ཚོ་གི་ཐག་གཅོད་གནང་ཡ་དེ་འདྲའི་ཡོད་འདྲ། ད་ངས་ཡང་སྲིད་དེ་སྟབས་བདེ་བ་ལ་ད་སྟབས་བདེ་བ་དེ་ག་རེ་རེད་ཟེར་དུས་སྒང་ལ། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆེན་པོ་ད་དེ་དུས་བོད་ལ་ཡང་སྲིད་ངོས་འཛིན་འདྲ་པོ་གནང་བྱས་ཨ་ནི་བོད་ལ་ཕེབས་མ་ཐུབ་པ་བྱས་ད་དབུས་གཙང་ལ་ཟེར་དགོས་རེད། ད་ཕེབས་མ་ཐུབ་པ་བྱས་ཨ་མདོ་ཁུལ་ལ་བཞུགས་ཡོད་འདྲ། དེ་སྐུ་འབུམ་ལ་བཞུགས་ཡོད་དུས་སྐབས་སུ་ད་ཁོང་ལ་ཞུས་འདུག་བ། དེ་ནི་ཁོང་ལ་ཞུས་བྱས་དེ་ཁོང་གིས་ལམ་སང་དེ་ཁོང་ཚོ་སྙན་ཞུ་བཏང་ཡག་གི་ད་ཤོག་ཆག་ཅིག་ཡོད་འདྲ། དེའི་སྒང་ལ་ལམ་སང་ཁོང་གིས་དེ་ད་སྨྱུ་གུ་གཅིག་གིས་འདུག་སེ་སྨྱུ་གུ་དམར་པོ་གཅིག་གིས་འདུག་སེ་རྟགས་བརྒྱབ་ནས་འདི་རེད་འདི་རེད་ཟེར་འདུག་སེ་གསུངས་ཡོད་འདྲ། དེ་དུས་ཁོང་དགུང་ལོ་12་རེད་ཤག་དེ་ནས་ད་ཁོང་གི་འཕྲལ་ལ་བླ་མ་གཅིག་གིས་དེ་ཡོང་གི་མ་རེད་ཟེར། དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར། ད་ཡིན་གཅིག་མིན་གཅིག་དེ་གསན་བསྒྱུར་དགོས་ཀྱི་རེད་ཟེར་འདུག་སེ། དེ་ཁོང་ལ་ཡང་བཀག་སྡོམ་འདྲ་པོ་བྱས་ཡོད་རེད། བཀག་སྡོམ་བྱས་ཀྱི་དེ་ད་དེ་སུ་རེད་ཟེར་དུས་སྒང་ལ་ངའི་ཨ་ཞང་དེ་ངའི་ཨ་ཞང་དེ་འཇམ་དབྱངས་རིན་པོ་ཆེ་ཟེར་གྱི་རེད། ཡོངས་འཛིན་འཇམ་དབྱངས་རིན་པོ་ཆེ་ཟེར་ད་པཎ་ཆེན་རིན་པོ་ཆེ་གི་ཡོངས་འཛིན་ནང་གི་གཅིག་རེད་ཤག་གཙོ་བོ་གཅིག་རེད་ཤག་དེ་ཁོང་གིས་འདུག་སེ་བྱས་ནས་ད་གསན་བསྒྱུར་ཡ་ལ་དེ་འདྲའི་བར་དུ་དེ་ལ་དེ་འདྲའི་ཅིག་བྱུང་འདུག་ལགས་སོ་རིན་པོ་ཆེ། དེ་ནས་འདུག་སེ་བྱས་ནས་ད་གསན་བསྒྱུར་འདི་སྒང་ལ་ཡང་གསན་བསྒྱུར་ནས་ཡང་བསྐྱར་པཎ་ཆེན་རིན་པོ་ཆེ་ལ་གདན་འདྲེན་ཞུས་བྱས། པཎ་ཆེན་རིན་པོ་ཆེ་གསན་བསྒྱུར་འདི་སྒང་ལ་ཡང་སྤུ་གུ་ཁ་ཤས་ཡོད་དེའི་ནང་གི་ད་ཡང་ངའི་མིང་དེ་བབས་འདུག་བ། འདུག་སེ་ད་ཡང་བསྐྱར་ཁོང་གིས་དང་པོ་དང་ཅང་རྟགས་བརྒྱབ་ཡོད་རེད། དེ་ནས་ཡང་སྲིད་ཀྱི་དེ་གསན་བསྒྱུར་འདི་སྒང་ལ་ཡང་འདི་སྒང་ལ་བབས་ཡོང་དུས་སྒང་ལ་ད་ངོས་ལེན་མ་བྱེད་རང་བྱེད་རེད། ད་ཚང་མ་གིས་ངོས་ལེན་བྱས་པ་རེད། དེ་དུས་འཇམ་དབྱངས་རིན་པོ་ཆེ་གིས་བཀག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་ཡང་འཇམ་དབྱངས་རིན་པོ་ཆེ་འདུག་སེ་ལྟ་དུས་སྒང་ལ་ཁོང་གི་ཚ་བོ་ད་འོས་ཐོབ་ནང་ལ་འགྲོ་གི་ཡོད་ཡིན་ན་ཡང་ཁོང་གིས་དེ་དུས་སྐུ་ཐོག་ད་དོགས་པ་ཟ་བ་ཡིན་པ་འདྲ། ད་དེ་འགྲིག་མ་རེད་ཟེར། ད་ང་དེ་ཨ་ཞང་བྱས་པཎ་ཆེན་རིན་པོ་ཆེ་ཆུང་ཆུང་རེད། དེ་ནས་ངའི་ཚ་བོ་དེ་དེ་ནང་ལ་བཞག་སོང་ཟེར་དེ་བཞག་གི་རེད་ཟེར། ད་ཡིན་གཅིག་མིན་གཅིག་གསན་བསྒྱུར་དགོས་རེད་ཟེར། ཁོང་གིས་བཀག་དགོས་ཡག་གི་རྒྱུ་མཚན་དེ་ཡིན་པ་འདྲ། འདུག་སེ་བྱས་ནས་དེ་ནས་གསན་བསྒྱུར་བྱས། ད་ང་ལོ་ད་དངོས་གནས་ཚུལ་དེ་ཤག་གི་ད་ཕྱི་ལུགས་ཀྱི་ཁྲིད་སྟངས་བྱས་ན་ལོ་1་ལྷག་ཙམ་རེད། ད་ང་ཚོའི་ལུང་པ་ལ་ཁྲིད་སྟངས་ཡིན་ན་ལོ་2་རེད་བ། ལོ་2་ཀྱི་སྐབས་སུ་ད་1950་ཐམ་པ་ལ་རྗེས་འཇུག་རེད། 51་ན་52་ཀྱི་འགོ་དེ་1951་གི་ལོ་ལ་ཡིན་པ་འདྲ། སྐུ་འབུམ་ལ་གདན་འདྲེན་ཞུས་བྱས་ཡོང་། དེ་ནས་གདན་ས་བསྐོ། དེ་ནས་འདུག་སེ་བྱས་ནས་སྐུ་འབུམ་ལ་བསྡད་པ་རེད། དེ་ནས་སྐུ་འབུམ་བསྡད་དུས་སྒང་ལ་ད་ངའི་ཕ་མ་འབྲོག་པ་ཡིན་ཙང་ད་ང་སྤུན་སྤུན་ཀྱག་མང་པོ་ཡོད་རེད། ང་ཚོ་སྤུན་སྤུན་ཀྱག་11་ཡོད་རེད། དེ་ནས་ང་དེ་དགུ་པ་དེ་རེད་ཤག་ད་ང་དེ་ཡང་སྲིད་བརྟག་དཔྱད་རྗེས་དེ་ངོས་འཛིན་བྱས་པའི་རྗེས་ལ་ཡང་ང་སྤུན་ཀྱག་ཆུང་བ་གཅིག་དང་འོག་མ་གཅིག་སྐྱེས་ཡོད་རེད། དེ་ནས་དེ་ངའི་ཐོག་གི་ད་ཆུང་ཤོས་གཉིས་ང་དང་མཉམ་དུ་བཞག་བྱས་སྐུ་འབུམ་ལ་གཅིག་གྲྭ་པ་བྱེད་རྒྱུ་གྲ་སྒྲིག་བྱས། གཅིག་མི་སྐྱ་བྱས་ནས་ངས་ད་དྲུང་ཡིག་འདྲ་པོ་དེ་འདྲ་བྱེད་ཡག་གི་འདུག་སེ་བྱས་ནས་བསམ་བློ་བཏང་ནས་དེ་ནས་ཕྲུ་གུ་ང་ཚོ་གསུམ་ཆ་ལ་འདུག་སེ་སྐུ་འབུམ་བསྡད་བྱས་འདུག་སེ་ཡ་ད་ག་ལེ་ག་ལེ་བྱས་ནས་འཚར་ལོངས་བྱེད་རྒྱུ་དེ་འདྲ་རེད། དེ་ད་ལོ་རབས་50་ནང་རེད་ཤག་རེད་རེད། རིན་པོ་ཆེ་གི་ད་ལྟ་མཛད་རྣམ་ཚུར་ལོག་ཏུ་དཔེ་སྙན་པོ་ཡོང་གི་འདུག་འདི་ཡིན་དུས་ཨ་ནི་ཡང་རིན་པོ་ཆེ་གསེར་ཏོག་རིན་པོ་ཆེ་མཉམ་དུ་ཡ་འཚར་ལོངས་བྱུང་རྩེད་མོ་རྩེ་ཡ་ད་འདི་གི་ཡ་ལོ་རྒྱུས་དེ་མང་པོ་ཞིག་ཡོང་གི་འདུག་རེད། གསེར་ཏོག་རིན་པོ་ཆེ་སྐུ་གོང་མ་ངས་ད་ཅི་ཞུ་བ་ཡིན་པ། སྐུ་གོང་མ་དེ་ཡང་ང་ཚོ་ང་སྐྱེས་ས་དེ་ལུང་པ་དེ་གི་མི་རེད། དེ་ནས་ཡང་སྲིད་ཕེབས་དུས་སྒང་ལ་ཡང་ང་རང་ཚོ་གི་སྡེ་བ་དེ་གི་རེད་ཤག་ད་ང་ལས་ལོ་3་ཆེ་གི་རེད། ཁོང་ད་ལྟ་ཡང་སྐུ་འབུམ་ལ་བཞུགས་ཡོད་རེད། ད་ང་གཉིས་ཆུང་དུས་སྒང་ལ་མཉམ་དུ་འདུག་སེ་བྱས། ད་དེ་ནས་ཁོང་ཡང་51་ལོ་གི་བར་ལ་52་ཀྱི་བར་ལ་ད་ བོད་ཞི་བའི་བཅིངས་འགྲོལ་ཟེར་དེ་འདྲ་ཅིག་སྐད་ཆ་ལབ་གི་ཡོད་རེད་པ། དེའི་བར་དུ་ལ་ད་ཡར་འགྲོ་དགོས་རེད་ཟེར། དེ་ནས་དབུས་གཙང་ལ་འགྲོ་དགོས་རེད་ཟེར། དེ་ནས་འཇམ་དབྱངས་རིན་པོ་ཆེ་དང་དེ་པཎ་ཆེན་རིན་པོ་ཆེ་ལ་རྒྱ་མི་གི་དམག་གིས་ད་གདན་འདྲེན་ཞུས་བྱས་འདུག་ཟེར། དབུས་གཙང་ལ་ཕེབས་པ་དེ་འདྲ་བྱུང་འདུག་ག། དེའི་བར་དུ་ལ་གསེར་ཏོག་རིན་པོ་ཆེ་ཡར་ལྷ་སར་ཕེབས་བྱས་ད་བཀྲ་ཤིས་ལྷུན་པོ་ཕེབས་འདུག་ཟེར་ཕེབས་འདུག། དེ་ལོ་གཅིག་ལྷག་ཙམ་ཅིག་བཞུགས་པ་ཡིན་ན་དེ་ནས་ཡང་བསྐྱར་མར་ཕེབས་བྱས་དེ་ནས་ང་གཉིས་དེ་དུས་ནས་རྦད་དེ་འབྲེལ་བ་ཞེ་དྲག་དམ་པོ་ཆགས། དེ་འདྲའི་རྒྱུ་མཚན་རེད་ཤག། རེད་རེད། རིན་པོ་ཆེ་གི་ད་ལྟ་གི་མཛད་རྣམ་གྱི་ནང་ལོགས་ལ་1950་ལོ་གི་སྟོན་ཁའི་སྔ་དྲོ་ཞིག་ལ་གཡའ་དག་པའི་ནམ་མཁའ་ལ་གློ་བུར་དུ་ཐོག་བརྒྱབ་པ་ལྟ་བུ་དགོན་པ་འཕྲོག་བཅོམ་བྱེད་ཡ་དང་བོད་ནང་གི་གནས་ཚུལ་མང་པོ་ཅིག་བྱུང་སོང་སོང་ཨ་གི། དེ་1950་ནས་བཟུང་ད་ང་ཚོ་གཞོན་སྐྱེས་ད་ལྟ་གཞོན་སྐྱེས་དཔེར་ན་ང་དང་ངའི་ལོ་ཚད་ཀྱི་མི་མང་པོ་ཅིག་གིས་1959་གི་རྗེས་ནས་ག་རེ་བྱུང་ཡོད་པའི་གནས་ཚུལ་དེ་ཤེས་ཀྱི་ཡོད་རེད། ཡིན་ན་ཡང་1957་རེད། 58་རེད། 59་རེད། འདིའི་སྐབས་དུ་ལ་རྒྱ་ནག་བོད་ལ་སླེབས་པ་དང་འདི་གི་གནས་ཚུལ་དེ་མང་པོ་ཞིག་མཁྱེན་གྱི་ཡོད་མ་རེད། རིན་པོ་ཆེ་འདི་སྐབས་དུ་གི་གནས་ཚུལ་ཚོ་ང་ཚོ་ངོ་སྤྲོད་ཞིག་གནང་ན། ད་དེའི་བར་དུ་ལ་ང་ཚོ་ད་ལོ་ཆུང་ཆུང་རེད། ལོ་ཆུང་ཆུང་རེད་དེ་ཡིན་ན་ཡང་ངས་རྗེས་སུ་ཤེས་ཧ་གོ་རྒྱུ་དང་དེ་ཚོ་བྱས་པ་ཡིན་ན་ཡིན་ཡ་དེ་50་ད་ 53 54་ནས་འགོ་བཙུགས་བྱས་ས་གནས་བཅོས་བསྒྱུར་ཟེར་ད་དེ་འདྲའི་ཅིག་རྒྱ་ནག་ལ་དེ་འདྲའི་སྲིད་ཇུས་ཅིག་བཙུགས་འདུག་བ། དེའི་བཅོས་བསྒྱུར་བྱས་བྱས་ཨ་ནི་ད་རྒྱ་ནག་ནང་གི་མི་རེད། ད་བོད་ཀྱི་ས་ཁུལ་མ་རེད། དེ་ནི་རྒྱ་ནག་ནང་ལ་དཔེ་དེ་ཞིང་པ་གི་ད་ཞིང་བདག་ཟེར་ད་ཞིང་ཁ་གི་བདག་པོ་དེ་ཚོ་དང་དེ་ནི་མ་རྩ་རིང་ལུགས་ཟེར་ཚོང་རྒྱག་པ་ཡིན་ན་ཚོང་པ་གི་སྦྱིན་བདག་དེ་ཚོ་བྱས་དེ་ཚོ་འཛིན་བཟུང་བྱས་བྱས་ད་མི་སྡུག་ཅག་རེད་ཟེར། ད་ཁོ་རང་ཚོ་གི་རྒྱུ་ཅ་ལག་དང་དེ་ནི་ཁོ་རང་ཚོ་གི་དཔལ་འབྱོར་རེད། ཁོ་རང་ཚོ་ཚོང་ཁང་རེད། ས་གནས་ས་ཞིང་རེད། གང་ག་དཔེ་དེ་འཕྲོག་བྱས་གཞུང་འཕྲོག་བཏང་བྱས་གཞུང་ལ་བསྡུས། ཨ་ནི་འདུག་སེ་བྱས་ནས་དེ་འདྲའི་གི་སྲིད་ཇུས་ཅིག་སྤེལ་འདུག། དེ་སྤེལ་ཡོང་དུས་སྒང་ལ་ད་བོད་ལ་ཡ་དེ་གོ་ཡོང་གི་རེད་པ། གནས་ཚུལ་དེ་གོ་གི་རེད། ད་བོད་དང་ཐག་ཉེ་པོ་ཡོད་པའི་ཨ་མདོ་དང་དེ་ནས་ད་བླ་བྲང་དེ་ཁུལ་དང་དེ་ནས་སི་ཁྲོན་ཟེར་གི་འདུག་ག། སི་ཁྲོན་ཁུལ་དང་དེ་ནས་ད་ཁམས་ཀྱི་ཁུལ་རེད་པ། དེ་གང་ག་གི་ད་གནས་ཚུལ་དེ་གོ་ཡོང་གི་འདུག་ག། དེ་ནས་གཞུག་གུ་ག་ལེ་ག་ལེ་ཡོང་བྱས་བོད་ལུང་པ་ལ་ད་ཨ་མདོ་དང་ཁམས་ཀྱི་ད་གཙོ་བོ་ཁམས་ཡིན་པ་འདྲ། ཁམས་ལ་ཡོང་བྱས་ད་ས་གནས་དེ་ཡང་ད་ག་རེ་ཟེར་དགོས་རེད། འདི་ད་ཤིང་དང་གཞུང་དང་སྒེར་མཉམ་འབྲེལ་བྱེད་ཀྱི་རེད། མཉམ་འབྲེལ་གྱི་དེ་འདྲའི་གི་ད་མཉམ་འབྲེལ་ཁང་ཟེར་གྱི་རེད་པ། དེ་འདྲའི་ཅིག་བཙུགས་ཀྱི་ཡིན་ཟེར། ད་འདུག་སེ་བྱས་ནས་གཞུང་གི་ད་སྒེར་གྱི་དེ་སོ་སོ་སེམས་ཅན་དང་ཤིང་ཁ་དང་དེ་ཚོ་བསྡུ་དགོས་རེད་ཟེར། བསྡུས་ཡོང་དུས་སྒང་ལ་ད་དེའི་ཐོག་ལ་དཔེ་དེ་ད་བོད་པ་གི་ད་དེ་དེ་སྔོན་ལ་ད་རྒྱ་ནག་ཡོང་བྱས་49་ལོ་ནས་བཅིངས་འགྲོལ་བཏང་ཡིན་ཟེར། ད་ས་ཆ་མང་པོ་ཅིག་ཟིན་ཚར་ཡོད་རེད། ད་བོད་རང་སྐྱོང་ལྗོངས་ཟེར་མཁན་ད་དབུས་གཙང་དེ་ཟིན་ཡོད་རེད་མེད་པ་མ་གཏོགས་ཨ་མདོ་དང་ཁམས་དང་དེ་ནས་དེ་གང་ག་དཔེ་དེ་དེ་དུས་ནས་བཅིངས་འགྲོལ་བཏང་ཡིན་ཟེར་ཟིན་ཚར་ཡོད་རེད། ད་ཟིན་ཚར་ན་ཡང་ཁོ་རང་ཚོས་དེ་སྲིད་ཇུས་དེ་ད་ག་རང་བཞག་ཡོད་རེད། ད་གཅིག་ཡང་བེད་སྤྱོད་བྱས་ཡོད་མ་རེད། འགུལ་སྐྱོད་བཏང་ཡོད་མ་རེད། ད་དེ་ནས་འགུལ་སྐྱོད་བཏང་བ་མེད་པ་ཡིན་ཙང་བོད་ཀྱི་ས་གནས་ཀྱི་མི་ཚོ་དེ་ན་དེ་ཚོ་ཡིན་ན་ཡང་དཔེ་དེ་རྒྱ་ནག་སྲིད་གཞུང་ལ་ཞེ་དྲག་གི་རྒྱབ་སྐྱོར་བྱས་པ་རེད། ད་ལོ་རབས་50་གི་འགོ་ལ་ད་དཔེ་དེ་རྒྱ་ནག་གུང་ཁྲན་ཏང་ཡག་པོ་འདུག་ཟེར། མའོ་ཙེ་ཏུང་དཔེ་ཡག་པོ་འདུག་ཟེར། ད་དཔེ་དེ་དེ་འདྲའི་གླུ་གཞས་བཏང་ཡ་ལ་སོགས་པ་དེ་འདྲའི་བྱུང་བ་རེད། ད་དེ་ནས་50་ཕལ་ཆེར་55 56་ནས་འགོ་གསུམ་ད་སྒེར་གཞུང་མཉམ་འབྲེལ་གྱི་ཚོགས་པ་བཙུགས་བྱས་འདུག་སེ་ཡོང་ནས་ད་གཞུང་གི་དེ་དུས་ཡོང་དུས་སྒང་ལ་དེ་ནས་སོ་སོ་གི་ཅ་ལག་དང་དེ་ཚོ་འཕྲོག་པ་ཡིན་ན་ད་སོ་སོ་སེམས་ཁམས་བདེ་གི་མ་རེད་པ། དེ་ཚོ་བྱས་ནས་ད་ངོ་རྒོལ་བྱས། ཨ་ནི་ངོ་རྒོལ་བྱས་པའི་དེའི་ཐོག་ལ་ད་ཁོ་རང་ཚོ་དེ་ཟིང་འཁྲུག་ལངས་ཀྱི་འདུག་ཟེར། ཟིང་འཁྲུག་པས་ད་མར་བཅོམ་དགོས་ཀྱི་རེད་ཟེར་འདུག་སེ་བྱས་དྲག་གནོན་བྱས་འདུག་སེ་བྱེད་ཀྱི་བྱེད་ཀྱི་ད་དེ་ཡར་ཡོང་བྱས་ཨ་ནི། ད་ལྷ་ས་ལ་ཡོང་ནས་59་བྱུང་རྒྱུའི་རྒྱུ་མཚན་གཅིག་ཡང་དེ་ནས་ཡོང་གི་ཡོད་འདྲ། དེ་ང་ཚོའི་ལུང་པ་འདྲ་བོ་ཡིན་ན་ད་སྐུ་འབུམ་ཟེར་གི་ཡོད་རེད། ཨ་མདོ་ད་ང་སྐུ་འབུམ་ལ་འཚར་ལོངས་བྱུང་རྒྱུ་རེད། སྐུ་འབུམ་ལ་59་ལོ་ལ་ད་57་ནས་གཡས་ཕྱོགས་ལ་དགག་པ་རྒྱབ་ཀྱི་ཡོད་ཟེར་དེ་འདྲས་ཅིག་བྱུང་བྱས། དེ་ནི་ད་ཞེ་དྲག་གི་ཆབ་སྲིད་ཀྱི་ལས་འགུལ་དེ་འདྲ་མང་པོ་ཅིག་བཙུགས་ཡོད་རེད། ད་ང་ཚོ་ཆུང་ཆུང་རེད། དེ་ཡིན་ན་57་གྱི་ལོ་མཇུག་ནས་བཟུང་སྟེ་ད་སྐུ་འབུམ་ལ་ལས་བྱེད་པ་ཡོང་བྱས་བསྡད། ཨ་ནི་གྲྭ་པ་དེ་ཚོ་ལ་དཔེ་སློབ་སྦྱོང་བྱེད་བཅུག་བྱས་ད་ཀླད་པ་ ཕྲུ་གུ་ཡོད་རེད་པ། དེ་ནི་སློབ་སྦྱོང་སྤྲད་འདུག་སེ་བྱས་པ་དེ་རེད། ལོ་ཟླ་བ་མང་པོ་འདུག་སེ་བྱས་ཡོང་དུས་སྒང་ལ་ད་ངའི་དགེ་རྒན་ཁོང་ཡི་སློབ་སྦྱོང་ལ་ག་དུས་ཡིན་ན་ཕེབས་ཀྱི་ཡོད་རེད། ཁོང་གིས་ག་དུས་ཡོང་ན་སློབ་སྦྱོང་གྲུབ་ནས་ཚུར་ཕེབས་ཡོང་དུས་སྒང་ལ་ད་སེམས་པ་དཔེ་ཐུགས་སེམས་སྐྱོ་པོ་བྱས་ནས་ཨ་ནི་ང་དེ་གསུང་གི་འདུག་ད་དུས་ཚོད་འགྱུར་གྱི་འདུག་ད་ཡག་པོ་ཡོང་ས་མ་རེད། ཡག་པོ་ཡོང་ས་མ་རེད་ཟེར་འདུག་གསུང་གི་འདུག་ད་ང་ཚོ་སྤུ་གུ་ཆུང་ཆུང་ཡིན་ཙང་ད་ག་རེ་ཡག་པོ་ཡོང་གི་ཡོད་མེད་དེ་འདྲ་ཧ་གོ་གི་མ་རེད་བ། དེ་ནས་ཉི་མ་གཅིག་ལ་ཧོབ་སྐ་ལ་ད་58ལ་རེད་ཤག་དེའི་བར་དུ་ལ་དེའི་སྔོན་ལ་ད་ཧུར་བརྩོན་པ་ཟེར་གྲྭ་པ་ནང་ལ་ཡང་ཧུར་བརྩོན་པ་ཟེར་དེ་འདྲ་ཁ་ཤས་ཅིག་ཁོ་རང་ཚོ་ཅིག་སྐྱེད་སྲིང་བྱེད་ཡོད་རེད། ད་ཧུར་བརྩོན་པ་དེ་ཚོ་ད་གཞུང་གི་སྐད་ཆ་ཉན་བྱས་ད་རྒྱ་མི་གི་ད་ག་རེ་ཟེར་དགོས་རེད། ལས་བྱེད་པ་དེ་ཚོ་ག་རེ་བཤད་བཤད་ཁོ་རང་ཚོ་རྦད་དེ་མར་ཡོང་བྱས་དྲིལ་བསྒྲགས་བྱེད་ཡ་དང་འགོ་བཙུགས་ཡ་དང་དེ་འདྲ་རེད་ཤག་དེ་ཚོ་ཡོང་བྱས་ད་ང་ཚོ་བསྡད་ཡ་གི་བླ་བྲང་དེ་ནང་ལ་ཡོང་བྱས་ད་སང་ཉིན་འདི་འདྲ་རེད་འདི་འདྲ་རེད་ཟེར་སྐད་ཆ་བཤད་ཀྱི་འདུག་རྫོང་རྫོང་ལ། དེ་ཉི་མ་གཅིག་ལ་མི་གསུམ་ཡོང་བྱས་ད་མི་གསུམ་གྱི་ནང་ནས་གཅིག་གྲྭ་ཆས་གོན་འདུག་གཉིས་གྲྭ་ཆས་གོན་མི་འདུག་ད་སྤྱིར་བཏང་གི་དུག་ལོག་བརྗེ་པོ་བརྒྱབ་ཤག་ད་འདུག་སེ་བྱས་ནས་གྲྭ་ཆས་གོན་ཡོང་དུས་སྒང་ལ་ད་གྲྭ་ཆས་གོན་མེད་ན་ད་ཡང་དགོན་པ་ནང་ལ་སྤྱིར་བཏང་གི་ཁྲིམས་ཡིན་ན་ད་ཡིན་གཅིག་མིན་གཅིག་གྲྭ་པ་ཡིན་ན་གྲྭ་ཆས་གོན་དགོས་རེད་པ། གྲྭ་ཆས་མ་གོན་ཡོང་དུས་སྒང་ལ་ཏོག་ཙམ་ཅིག་སྒྲིག་ལམ་འཁྱེར་གི་མེད་པའི་རྟགས་མཚོན་གྱི་ཡོད་རེད། དེ་ཡིན་ན་ཡང་སྒྲིག་ལམ་མ་འཁྱེར་བ་དེ་ཚོ་ལ་ཁ་ཕར་སྐད་ཆ་བཤད་མ་ཐུབ་པ་གི་དེ་འདྲའི་གི་དུས་ཚོད་ཡོང་གི་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ངའི་དགེ་རྒན་ལ་ཡོང་བྱས་ཁོ་རང་ཚོ་བཀའ་བཀྱོན་བཏང་གི་ཡོད་སོགས་ཅིག་སྐད་ཆ་མང་པོ་ཅིག་བཤད་སོང་། དེ་ང་ཧ་གོ་གི་ཡོད་མ་རེད། ད་ང་ལ་ཅིག་བཤད་སོང་། དེ་ངས་ཧ་མ་གོ་བྱས་དེ་ངའི་དགེ་རྒན་གྱིས་ང་ཁྱེད་རང་ལགས་སོ་ལགས་སོ་ཟེར་ད་འདུག་སེ་བྱས་ངོས་ལེན་བྱས་བྱས་གསུང་གི་འདུག་དེ་ངས་ལགས་སོ་ལགས་སོ་ཡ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 ་ཟེར། འདུག་སེ་བྱས་ནས་ཁོང་ཚོ་ཕར་ཕྱིན་སོང་། དེ་ནས་ད་དགེ་རྒན་གྱིས་རྦད་དེ་ཁོང་གིས་རྦད་ཐུགས་སེམས་སྐྱོ་ནས་ད་སང་ཉིན་ད་ག་རེ་ཡོང་ན་ཡོང་ཧ་གོ་མ་རེད། ད་ཁྱེད་རང་རྦད་ང་ཆུང་ཆུང་ནས་འདི་འདྲ་གསུངས་སོང་། ད་ཁྱེད་རང་རྦད་ཆུང་ཆུང་ནས་གྲྭ་པ་བྱས་ཚར་ཡོད་རེད། ད་ཁྱེད་རང་རྦད་ལས་རྒྱུ་འབྲས་བརྩི་དགོས་རེད། ད་དཀོན་མཆོག་གསུམ་ལ་རྦད་དེ་དད་པ་བྱེད་དགོས་རེད། ད་ག་འདྲའི་མགོ་ལ་ཡོང་ན་ཡང་རྦད་དེ་སྡུག་ཅག་མ་བྱེད་ཨ་ཟེར་འདུག་སེ་བཀའ་སློབ་གནང་གི་འདུག་ད་དེ་ཚོ་ང་དེ་དུས་ད་ལྟ་ཡང་སེམས་ལ་དྲན་གྱི་འདུག་ག་དེ་ནས་སང་སྔ་དྲོ་ད་རྦད་ང་ཚོ་གང་ག་དེ་ཚོགས་འདུ་ཚོགས་པ་ཕྱིན་པ་རེད། ཚོགས་འདུ་ཚོགས་པ་འགྲོ་དུས་སྒང་ལ་ང་ཚོ་གི་དབྱར་གནང་ཆོས་གྲྭ་ཟེར་ཚོགས་ས་ཆེན་པོ་ཅིག་ཡོད་རེད། དེ་ནང་ལ་ད་དེ་དུས་ཀོང་པོ་ལ་ཕལ་ཆེར་གྲྭ་པ་ད་3600ཟེར་གྱི་ཡོད་རེད། དེ་ད་3600ཨ་ཡོད། 2000ལྷག་ཕལ་ཆེར་3000ཡོད་མེད་དེ་འདྲ་ཅིག་ཡོད་ས་རེད། དེ་གང་ག་དེ་འཛོམས་བྱས་ད་སྤུ་གུ་ད་རྦད་དེ་བླ་རྒན་ད་གང་ག་ཡོང་འདུག་མ་ཡོང་གཅིག་ཡང་ཡོང་ཆོག་མ་རེད་ཟེར། དེ་ནས་ལས་ཆོག་གི་མ་རེད་ཟེར་གང་ག་རྦད་དེ་ཚོགས་འདུ་སྒང་ལ་ཕྱིན་བྱས་ཨ་ནི་ང་ཚོ་དེ་ཆོས་ར་གི་ནང་ལ་ད་འདུག་སེ་བསྡད་པ་ཡིན་པ། སྤྱིར་བཏང་གི་ང་ཚོ་དེ་ཆོས་ར་ནང་ལ་ད་སྨོན་ལམ་ཚོགས་ཡ་དང་འཆམ་འཆམ་ཡ་དང་དེ་ནས་ཡང་ཅིག་ལོ་གསར་གི་གུང་སེང་བཏང་ཡ་དང་དེ་འདྲའི་གི་ཚོགས་ས་ཅིག་རེད། དེ་ནས་འཆམ་འཆམ་དུས་སྒང་ལ་དེ་ཆོས་ར་ནང་ལ་འཆམ་འཆམ་གི་རེད། གྲྭ་པ་ཚོ་འདུག་སེ་མཐའ་འཁོར་ལ་བཞུགས་གི་རེད་པ། ད་བླ་མ་དང་དེ་ཚོ་རྦད་དེ་སྡིངས་ཆ་སྒང་ལ་འདུག་སེ་བཞུགས་གི་རེད། ད་དེའི་ཉི་མ་ད་གྲྭ་པ་གང་ག་རྦད་དེ་ཆོས་ར་ནང་བསྡད་བཅུག་བྱས། ཨ་ནི་སྡིངས་ཆ་སྒང་ལ་ཁོ་རང་ཚོ་དམག་མི་དང་དེ་ནས་ལས་བྱེད་པ་དེ་ཚོ་བསྡད་འདུག་ག་དེ་ལས་བྱེད་པ་དེ་ཚོ་རྦད་དེ་ཚང་མ་ལོག་འདུག་སེ་མེ་མདའ་འཁྱེར་འདུག་དེ་ནས་དམག་མི་ཡང་འདུག་སེ་མེ་མདའ་འཁྱེར་ནས་ང་རང་ཚོ་ལ་འདུག་སེ་སྐོར་ར་བརྒྱབ་ནས་བསྡད་ཤག་དེ་ནས་ང་ཚོ་འདུག་སེ་ལྟ་དུས་སྒང་ལ་དེ་ད་ཆོས་ར་གི་ཕྱོགས་བཞི་ལ་ལྷ་ཁང་དང་འདུ་ཁང་དང་དེ་འདྲ་ཡོད་རེད་པ། འདུ་ཁང་སྒང་ལ་དམག་མི་གི་རྦད་དེ་ད་མེ་མདའ་དེ་མེ་ཤིན་ཟེར་གི་འདུག་བ། མེ་ཤིན་གན་ཟེར་གི་འདུག་བ། དེ་འདྲའི་བཙུགས་བྱས་འདུག་སེ་བསྡད་འདུག་བ། ད་ང་ཚོ་གང་ག་མཐོང་གི་འདུག་དེ་ནས་ད་ལས་བྱེད་པ་གཅིག་གིས་རྦད་དེ་སྐད་ཆ་བཤད་བྱས་ཚོགས་གཏམ་ཞེ་དྲག་ཅིག་བཏང་སོང་། ད་ཚོགས་གཏམ་ག་རེ་བཏང་གི་ཡོད་ན་ཁོ་རྒྱ་སྐད་ཐོག་ནས་བཤད་ཀྱི་ཡོད་རེད། ད་སྤྱིར་བཏང་གི་ཀོང་པོ་གི་གྲྭ་པ་ཚོ་གང་ག་རྒྱ་སྐད་ད་ཤེས་ཀྱི་རེད། དེ་ཡིན་ན་ཡང་ད་ཡུལ་སྐད་མ་གཏོགས་ཟི་ལིང་སྐད་མ་གཏོགས་ད་རྒྱ་མི་སྐད་རྒྱ་ནག་གི་མན་ཌ་རིན་སྐད་ཤེས་ཀྱི་མ་རེད་བ། དེ་ནས་ རེད་རེད། ང་ཚོ་ཅིག་བཤད་བཤད་བཏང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 ་དེ་བར་དུ་ཅིག་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ཡིན་ན་སྐར་མ་40ཙམ་ཅིག་བཤད་བཤད་བཏང་ཚར་བའི་རྗེས་ལ་ད་དེ་རིང་རྦད་དེ་བཀས་བཀོད་རྒྱུད་འཛིན་རྩ་མེད་བཏང་དགོས་རེད། ད་དགྲ་ཤ་ལེན་ཡག་གི་དུས་ཚོད་སླེབས་པ་རེད། ད་ཁྱེད་རང་ཚོ་མགོ་ལ་གོན་བསྡད་ཡག་གི་དེ་ཚོ་ལོག་སྤྱོད་པ་དེ་ཚོ་མར་རྩ་མེད་བཏང་དགོས་རེད་ཟེར་འདུག་སེ་བྱས་ནས་སྐད་འབོད་བྱས་སོང་། ད་དེ་སྐད་འབོད་བྱས་མང་པོ་ཅིག་འདུག་དེ་གང་ག་རྒྱ་སྐད་ཐོག་ནས་བཤད་ཀྱི་འདུག་ད་བོད་སྐད་ཐོག་ལ་ངས་ཏག་ཏག་བསྒྱུར་ཐུབ་མི་འདུག་ག་འདུག་སེ་བྱས་སྐད་འབོད་བྱས་བྱས་ཨ་ནི་འདུག་སེ་བྱས་པ་དང་དེ་ནས་ལམ་སང་ཁོང་ཚོ་ཡུལ་མི་གི་དེ་འདྲའི་དམག་མི་འདྲ་པོ་དེ་འདྲ་འདུག་ ད་དེ་དང་དེ་ནས་གྲྭ་པ་ཧུར་བརྩོན་ཟེར་མཁན་དེ་ངས་ད་ལྟ་བཤད་མཁན་དེ་ཧུར་བརྩོན་པ་དེ་ཚོ་གཅིག་གཉིས་བྱས། ད་ལག་པ་ལ་རྦད་དེ་ཐག་པ་དེ་འདྲ་ཆེན་པོ་འཁྱེར་བྱས་ད་གྲྭ་པ་ནང་ལ་འདུག་སེ་ཡོང་ནས་ད་གྲྭ་ཚོགས་གང་ག་བསྡད་ཡོད་རེད་པ། ད་གང་ག་ཞེད་ནས་བུད་འདུག་སེ། དེ་ནས་དེའི་ནང་ནས་ད་ང་ཚོ་བླ་མ་གཅིག་ལ་འདུག་སེ་འཇུས་བྱས། དེ་ནས་རྒྱབ་ལོགས་ལ་རྦད་དེ་བསྡམས་བྱས། དེ་ནས་ལམ་སང་བརྡུངས་བྱས་འདུག་སེ་བྱས་སོང་། དེ་ང་ཚོ་གི་མཁན་ཟུར་མཁན་པོ་ར་ཁུ་རིན་པོ་ཆེ་ཟེར། ད་58ཀྱི་57གྱི་ལོ་ལ་ཕལ་ཆེར་མཁན་པོ་ཡིན་པ་འདྲ། ད་58ལ་ད་ལས་འགུལ་ཡོང་དུས་སྒང་ལ་ཁོ་རང་མཁན་ཟུར་ཆགས་འདུག་ད་དེ་ལོག་སྤྱོད་པ་རེད་ཟེར། ད་དེ་ཟིན་བྱས་དེ་ནས་རྦད་དེ་བརྡུངས། དེ་ནས་འཐབ་འཛིང་བྱས་སོང་། དེ་ནས་འཐབ་འཛིང་བྱས་ཡོང་དུས་སྒང་ལ་དེ་ནས་ཁོ་རང་རྦད་དེ་མི་ཆེན་པོ་དེ་འདྲ་ཅིག་ཡང་མ་རེད། རྦད་དེ་ཐག་པ་ཆེན་པོ་དེ་འདྲ་ཅིག་གིས་མི་ཕོ་གསར་ཁ་ཤས་ཅིག་གིས་བསྡམས་པ་རེད་པ། དེ་ནས་རྦད་དེ་ན་ནས་རྦད་དེ་ད་རྦད་དེ་ཕལ་ཆེར་ད་གཙང་བཙོག་ཡང་ཤོར་གི་མེད་འགྲོ་བསམ་བསམ་འདྲ་ཅིག་དེ་ནས་ཁོ་ངུས་བྱས་རྦད་དེ་ཤུ་བ་འཐེན་སོང་། ད་སྐུ་མཁྱེན་སྐུ་མཁྱེན་ཁོ་ཅིག་ཏོག་ཙམ་ལྷོད་རུ་བཏང་རོགས་གནང་། ཁོ་ད་བ་གི་མི་འདུག་ཟེར། བསྡད་ཐུབ་མི་འདུག་ཟེར་ཟེར་གི་འདུག་ནུས་གི་མི་འདུག་ཟེར། དེ་ནས་ད་ལྷོད་རུ་བཏང་ག་ཡོད་རེད། དེ་བས་ཀྱང་རྦད་དེ་དམ་རུ་བཏང་བྱས་བརྡུངས་བྱས། ད་ཁྱེད་རང་གི་པའི་ལོག་སྤྱོད་པ་ཁྱེད་རང་ཚོ་པའི་ང་ཚོ་མགོ་ལ་ལོ་མང་པོ་བཤུ་གཞོག་བཏང་ནས་བསྡད་པ་རེད། ད་གཉའ་གནོན་བྱས་པ་རེད། བཤུ་གཞོག་བཏང་བ་རེད། ད་དེ་རིང་ཁྱེད་རང་ཚོ་རྦད་དེ་མི་མང་གི་དགྲ་བོ་ཁྱེད་རང་རྦད་དེ་ཁྱེད་རང་ཚོ་ལ་ང་ཚོ་འཐབ་འཛིང་བཏང་ཡག་གི་དུས་ཚོད་སླེབས་པ་རེད་ཟེར་འདུག་སེ་བྱས་ནས་ད་སྐད་ཆ་མང་པོ་ཞིག་ལ་ད་གང་དྲན་དྲན་བཤད་ཀྱི་འདུག་ཨ། འདུག་སེ་བྱས་ནས་དེའི་གི་རྗེས་ལ་དེ་ནས་ད་རིམ་པ་བཞིན་དུ་རྦད་དེ་གྲྭ་མང་ནང་ནས་རྦད་དེ་འཇུས་བྱས། ད་འདུག་སེ་བྱས་ནས་དཔེ་མང་པོ་ཅིག་འཛིན་བཟུང་བྱས། འདུག་སེ་བྱས་སོང་། དེ་ཉི་མ་ད་ཕལ་ཆེར་ངའི་དགེ་རྒན་དང་ངའི་ཕྱག་མཛོད་དང་ཞབས་ཕྱི་དང་གང་ག་རྦད་དེ་འཛིན་བཟུང་བྱས་ནས་ཕལ་ཆེར་ང་ཚོ་གྲྭ་པ་ད་2000ལྷག་ཡོད་ན་དེའི་ནང་ནས་500་600ཙམ་ཅིག་གི་འཛིན་བཟུང་བྱས་པ་དེ་འདྲ་དྲན་གྱི་འདུག་ལ། འདི་རྗེས་ནས་ནི་རིན་པོ་ཆེ་ད་ལྟ་དེ་རིག་གནས་གསར་བརྗེའི་སྐབས་དུ་ལ་རིན་པོ་ཆེ་དམིགས་བསལ་གྱི་ད་རིན་པོ་ཆེ་གི་མཛད་རྣམ་ནང་དེ་འདྲའི་འཁོད་ཡོང་གི་འདུག་ད་དཔེར་ན་ཅིག་ནང་པའི་དཔེ་ཆ་ཚོ་ཀློག་ཡ་མེད་པ་དང་ཨ་ནི་ཅིག་རྒྱ་ཡིག་གི་ད་ག་རེ་རྙེད་པ་ཡིན་ན་སློབ་སྦྱོང་བྱེད་དགོས་ཡ་ད་དེ་འདྲའི་གནས་སྟངས་ཅིག་མང་པོ་ཅིག་གསལ་ཡོང་གི་འདུག་རིན་པོ་ཆེ་ད་རིག་གནས་གསར་བརྗེའི་སྐབས་ཀྱི་ཅིག་རིན་པོ་ཆེ་མྱོང་བ་འདྲ་ག་རེ་ག་རེ་བྱུང་སོང་། དམིགས་བསལ་གྱི་ད་ཅིག་ནང་པའི་དཔེ་ཆ་ད་དེ་ཚོ་ཅིག་སློབ་སྦྱོང་བྱེད་ཡ་ལ་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཞིག་གནང་དང་། རེད། ད་དེའི་རྗེས་ལ་ད་ལས་འགུལ་ད་རིམ་པ་བཞིན་དུ་མང་པོ་ཞེ་དྲག་ཅིག་ཡོང་བ་རེད། ད་58ལ་འདུག་སེ་བྱས་དེ་ང་ཚོ་ག་ཆུང་ཆུང་རེད། དེ་ཡིན་ན་ཡང་ད་ངའི་ཁང་པ་དེ་ཚོ་རྦད་དེ་འཕྲོག་བཅོམ་བྱས། ནང་ལ་རྦད་དེ་མི་གཞན་དག་ཡོང་ནས་དེ་ཅ་ལག་གང་ག་རྦད་དེ་གཞུང་བཞེས་བཏང་འདུག་སེ་བྱས་ནས་ད་ང་ག་ཡ་མེད་པ་བྱས་གཅིག་པོ་དེ་ནི་དེ། གྲྭ་པ་བླ་རྒན་གཅིག་ཡོད་རེད། བྱང་ཆུབ་རྒྱ་མཚོ་ཟེར་གི་རེད། ཁོའི་མིང་སྔོན་པ་ལ་རྒྱ་མ་དགའ་ཟེར་གི་རེད། རྒྱ་མ་དགའ་གིས་ང་ད་བདག་པོ་བརྒྱབ་ནས་འདུག་སེ་བྱས་ནས་ཡར་འཚར་ལོངས་བྱུང་རྒྱུ་རེད། དེ་ནས་སློབ་གྲྭ་ཕྱིན་པ་རེད། རྒྱ་ནག་གི་རྒྱ་མིའི་སློབ་གྲྭ་ནང་ལ་ཕྱིན་པ་རེད། ལོ་ཁ་ཤས་ཅིག་བསྡད། དེ་ནས་ཡང་ད་དེ་དུས་དཔེ་ལྟོགས་ཤི་བརྒྱབ་ནས་ད་ཁ་ལག་ཟ་རྒྱུ་མེད་པ་བྱས་ནས་ལོ་གསུམ་བཞི་ཙམ་ཅིག་རྦད་དེ་ཟ་མ་ཟ་རྒྱུ་མེད་པ་བྱས་མི་མང་པོ་ཤི་བ་རེད། ད་དེ་འདི་རྦད་དེ་ཟ་ཡ་ཁྱོན་ནས་ཡོད་མ་རེད། ད་ཟ་མ་མེད་པ་བྱས་དེ་ནས་རྩྭ་ཟ་མཁན་དང་དེ་ནས་ཤིང་སྡོང་གི་པགས་པ་ཟ་ཡ་དང་དེ་འདྲས་བྱས་ནས་རྦད་དེ་ལོ་མང་པོ། ད་ང་ཚོ་ཆུང་ཆུང་ཡིན་ཙང་ཏོག་ཙམ་དྲག་འདུག་མ་གཞི་ད་ལོ་རྒན་པ་དེ་ཚོ་རྦད་དེ་ཞེ་དྲག་དེ་བྱས། ད་ནི་མང་པོ་ཅིག་རྦད་དེ་ན་ཚ་ཏོག་ཙམ་ཡོད་ན་ལམ་སང་ལྟོགས་ཤི་བརྒྱབ་ནས་འདུག་སེ་ཤི་གི་འདུག་བ། ད་རྦད་དེ་མི་མང་པོ་ཤི་བ་རེད། ད་འདུག་སེ་བྱས་དེའི་རྗེས་ལ་ད་ལོ་ཁ་ཤས་ཀྱི་རྗེས་ལ་ད་ང་ཡང་དེ་པཎ་ཆེན་རིན་པོ་ཆེ་དེ་དུས་ཡང་ཏོག་ཙམ་ཅིག་གི་འགྱུར་བ་སྲིད་ཇུས་ཐེབས་ནས། ད་པཎ་ཆེན་རིན་པོ་ཆེ་དེ་དུས་ཡ་བོད་ཀྱི་ལུང་པ་ལ་ད་པེ་ཅིན་ལ་བཞུགས་ཡོད་འདྲ། པེ་ཅིན་བོད་ལུང་པ་ལ་ད་ཕེབས། དེ་ནས་ཁམས་དང་ཨ་མདོ་དང་དེ་ནས་སྐུ་འབུམ་ལ་ཡི་ཆིབས་བསྒྱུར་གནང་སོང་། དེ་ནས་ལྷ་ས་ལ་ཡར་ཕེབས་འདུག་སེ་བྱས་ནས་ད་དེ་ཡིག་འབྲུ་700ཟེར་མཁན་དེ་སྙན་ཞུ་དེ་དེ་དུས་ཁོང་གིས་བྲིས་གནང་འདུག་ག་དེའི་བར་དུ་ལ་ད་ང་ཚོ་སྐུ་འབུམ་ལ་ཡོང་བྱས། ད་ང་ཆུང་ཆུང་རེད་དེ་ང་དང་གསེར་ཏོག་རིན་པོ་ཆེ་ང་གཉིས་ལ་ཡ་ད་མི་མང་གི་རེ་བ་ཡི་བྱ་བ་རེད་ལ། དེ་ནས་ཁོང་གིས་སྐྱོབ་གསང་བྱེད་དགོས་འདུག་ཟེར། ད་ང་གཉིས་ཡར་ཁྲིད་བྱས་བཀྲ་ཤིས་ལྷུན་པོ་ཕྱིན་བྱས་ཡང་ལོ་ཁ་ཤས་ཅིག་བསྡད་པ་རེད། བཀྲ་ཤིས་ལྷུན་པོ་ལ་ལོ་ཁ་ཤས་བསྡད་ནས་དེ་ནས་དང་པོ་ཐ་ཆ་ཏོག་ཙམ་ཅིག་དཔེ་ཆ་ལྟ་ཡ་དེ་དེ་འདྲ་གོ་སྐབས་བྱུང་ཡོད་རེད། དེ་ནས་ལོ་2ཀྱི་རྗེས་ལ་ཡིན་ན་ཡང་བསྐྱར་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ཟེར་དེ་འདྲ་ཅིག་འགོ་བཙུགས་བྱས། ད་ཡང་གྲྭ་པ་ཡང་རྦད་དེ་ལོ་ཕལ་ཆེར་ལོ་གཅིག་ཙམ་ཅིག་སློབ་སྦྱོང་བྱས་ཡ་རེད། སློབ་སྦྱོང་བྱས་ཚར་བའི་རྗེས་ལ་ནི་མཐའ་མ་དེ་པཎ་ཆེན་རིན་པོ་ཆེ་ལོག་སྤྱོད་པ་ཡིན་ཟེར་རྦད་དེ་དགག་པ་བརྒྱབ། དགག་པ་བརྒྱབ་ཚར་བའི་རྗེས་ལ་ད་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་བྱས་འཇུས་པ་རེད་པ། ད་དེ་སྒྲུང་མང་པོ་བྱས་ཡོད་རེད། དེའི་རྗེས་ལ་ད་ང་ཡང་བསྐྱར་མར་སྐུ་འབུམ་ལ་ལོག་ཡོང་བ་རེད། ད་གསེར་ཏོག་རིན་པོ་ཆེ་ང་རང་དེ་ང་རང་གཉིས་ཀྱི་ཨ་ཞང་གཅིག་བློ་བཟང་ལགས་ཟེར་ཅིག་ཡོད་རེད། ཁོང་ང་ཚོ་ད་ང་གཉིས་ཀྱི་དགེ་རྒན་འདྲ་པོ། ད་ནང་གི་དགེ་རྒན་འདྲ་པོ། ད་ཁ་ལག་བཟོ་མཁན་ད་མ་བྱན་འདྲ་པོ་འདུག་སེ་བྱས་ནས་བཞུགས་ཡོད་རེད། ད་ཁོང་ཡང་མར་ཕེབས་བྱས་དེ་ང་ཚོ་ ཚུར་ཡོང་བྱས་ད་ང་དེ་དུས་ང་གཉིས་ཆུང་ཆུང་རེད། ད་ལོ་16་17་དེ་འདྲ་རེད་ཤག་དེ་ནས་ང་ལོ་16་17་རེད། ཁོང་ལོ་20་སླེབས་མ་སླེབས་ཙམ་ཅིག་རེད། དེ་ནས་འདུག་སེ་བྱས་ནས་ད་ང་གཉིས་སློབ་གྲྭ་འགྲོ་གི་ཡིན་ཟེར། ད་ག་བ་སློབ་གྲྭ་འགྲོ་ཡ་ག་ཡོད་རེད། ད་ཁྱེད་རང་ཚོ་རིག་གནས་གསར་བརྗེ་འགོ་བཙུགས་པ་རེད་ཟེར། དེ་ནས་ལོ་གཅིག་ལས་འགུལ་གཞན་དག་ཅིག་བཙུགས་པ་རེད། ལས་འགུལ་དེའི་གི་རྗེས་ལ་ད་སྤྱི་ཚོགས་རིང་ལུགས་ཀྱི་སློབ་གསོ་ཟེར་དེ་འདྲའི་ལས་འགུལ་ཅིག་བཙུགས་པ་རེད། དེའི་སློབ་གསོ་དེའི་གི་རྗེས་ལ་ད་རིག་གནས་གསར་བརྗེ་འགོ་བཙུགས་པ་རེད། རིག་གནས་གསར་བརྗེ་འགོ་བཙུགས་ནས་ད་ང་ཚོ་རྦད་དེ་རང་དབང་ཁྱོན་ནས་ཡོད་མ་རེད། ད་ཡར་མར་འགྲོ་ཡ་ཡོད་མ་རེད། འགྲོ་ན་ཡང་དགོངས་པ་ཞུ་དགོས་རེད། ལས་ཀ་བྱེད་དགོས་རེད། ད་ཐོན་སྐྱེད་རུ་ཁག་ཟེར་ད་གྲྭ་པ་དེ་དུས་རྦད་དེ་སྐུ་འབུམ་གྲྭ་པ་རྦད་དེ་ཉུང་རུ་ཉུང་རུ་ཕྱིན་ནས་ད་60་70་ཅིག་མ་གཏོགས་མི་འདུག་ད་དེའི་ནང་ལ་ཡང་མང་པོ་ཅིག་ད་གྲྭ་པ་མ་ཡིན་པ་བྱས་ད་ཆང་ས་བརྒྱབ་འདུག་སེ་བྱས་ནས་བཞུགས་འདུག་དེ་ནས་ང་ཚོ་མཉམ་དུ་ལས་ཀ་བྱས་ནས་ལོ་མང་པོ་ལོ་10་ཙམ་ཅིག་ལས་ཀ་བྱས་ནས་བསྡད་པ་རེད། ད་དེ་དུས་བར་དུ་ལ་ད་འཇམ་དབྱངས་རིན་པོ་ཆེ་ཡང་བསྐྱར་བཙོན་གྱི་ནང་ལ་ཕེབས་པ་རེད། ཁོང་བཙོན་གྱི་ནང་ལ་ཕེབས། བཙོན་གྱི་ནང་ནས་ཡང་བསྐྱར་པཎ་ཆེན་རིན་པོ་ཆེ་གིས་ད་དེ་དུས་ད་ཡར་མར་ཞུ་བ་འཐེན་པ་ཡིན་པ་འདྲ། ད་བྱས་ན་ལྟག་སྒོ་ཟེར་གྱི་རེད་པ། ལྟག་སྒོ་བཅུག་བྱས་འདུག་སེ་བྱས་ནས་ད་པཎ་ཆེན་རིན་པོ་ཆེ་གི་དེ་གི་བཀའ་དྲིན་གྱིས་ད་འཇམ་དབྱངས་རིན་པོ་ཆེ་ཡང་བསྐྱར་ཡོང་བྱས་སྐུ་འབུམ་ལ་བཞུགས་ཡོད་རེད། དེ་ཡིན་ན་ཡང་རིག་གནས་གསར་བརྗེ་ད་ཐར་ཡ་ཡོད་མ་རེད་པ། རིག་གནས་གསར་བརྗེ་ལ་ད་འཇམ་དབྱངས་རིན་པོ་ཆེ་ཞྭ་མོ་གོན། ཞྭ་མོ་གོན་ཡ་ཟེར་གྱི་ཡོད་རེད་ད། ཞྭ་མོ་གོན་པ་ཟེར་ན་ད་ཞྭ་མོ་གོན་ཡ་ཡོད་མ་རེད་ད། སྤྱིར་བཏང་གི་ཞྭ་མོ་གཡོགས་ཡིན་ཟེར་དུས་སྒང་ལ་ད་ང་ཚོ་ཅིག་སྤྱིར་བཏང་གི་ཞྭ་མོ་གཡོགས་སོང་ཟེར་ཅིག་བཤད་ཀྱི་འདུག་བ། མགོ་ནག་པོ་ལ་ཞྭ་མོ། མགོ་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་སོང་ཟེར་ག་ཅིག་བཤད་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ད་ཞྭ་མོ་གཡོགས་ན་ད་མི་སྡུག་ཅག་ཡིན་ཟེར་གྱི་ཡོད་རེད། ད་རང་དབང་ཅི་ཡང་ཡོད་དགོས་མ་རེད་ཟེར་གྱི་ཡོད་རེད། ད་ང་ཚོ་མཉམ་དུ་འདུག་སེ་ལས་ཀ་བྱེད། ཁོང་ལ་རྦད་དེ་ག་དུས་ཡིན་ན་འཐབ་འཛིང་བཏང་འདུག་སེ་བྱས་པ་རེད། ཡིན་ན་ཡང་འཇམ་དབྱངས་རིན་པོ་ཆེ་གིས་ང་དེ་དུས་ག་ཡིན་ན་དེ་གསུང་གི་ཡོད་རེད། ང་དང་གསེར་ཏོག་རིན་པོ་ཆེ་ང་གཉིས་ལ། ད་ཁྱེད་རང་གཉིས་ལོ་ཆུང་ཆུང་རེད། ཁྱེད་རང་གཉིས་རྦད་དེ་རིག་གནས་གསར་བརྗེ་དང་ད་ཅིག་དམངས་གཙོ་བཅོས་བསྒྱུར་དང་དེ་ཚོ་ལ། ཆོས་ལུགས་བཅོས་བསྒྱུར་དང་དེ་ཚོ་ལ་ཅིག་ཁ་གཡར་བྱས་ད་ག་སེ་ལེ་ལོ་མ་བྱེད་ཨ། ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད་ད་ཟེར། ཁྱེད་རང་ཚོ་སློབ་སྦྱོང་མ་བྱས་ན་རིག་གནས་གསར་བརྗེ་ཚོ་ཉི་མ་གཅིག་ལ་ཚར་འགྲོ་གི་རེད་ད་ཟེར། རིག་གནས་གསར་བརྗེ་ཚར་བའི་རྗེས་ལ་ཁྱེད་རང་ཚོ་ཡོན་ཏན་མེད་ན་ག་ཡེ་བྱེད་ཐུབ་ཀྱི་མ་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད་ཟེར་ག་དུས་ཡིན་ན་འདི་གསུང་གི་ཡོད་རེད། ད་ང་ཚོ་དེ་དུས་ནས་ད་རིག་གནས་གསར་བརྗེ་ཟེར་ཚར་ཡ་ཨ་ཡོད། ད་དེ་འདྲ་ཅིག་ཡོད་མ་རེད་བསམ་གི་ཡོད་རེད་ད། ཡིན་ན་ཡང་ད་ཁོང་གིས་གསུང་བ་དེ་ནང་བཞིན་བྱས་ནས་ད་ཁོང་གིས་འཛོམས་འཛོམས་ལ་ཁ་ཁ་བྱས་ནས་ང་ཚོ་ལ་ཏོག་ཙམ་དཔེ་ཆ་ད་དེ་འདྲ་ཁྲིད་ཀྱི་ཡོད་རེད། ད་དཔེ་ཆ་དེ་ཚོ་རིག་གནས་གསར་བརྗེ་སྐབས་སུ་མཐོང་ཆོག་གི་མ་རེད་ད། དཔེ་ཆ་ཅིག་མཐོང་བ་ཡིན་ན་ད་གསར་བརྗེ་ངོ་ལོག་པ་ཟེར་ལམ་སང་བཙོན་གྱི་ནང་ལ་བཅུག་གི་རེད། དེ་ནས་ད་ཁོང་གི་བློ་ལ་ད་དཔེ་ཆ་ཕྱིན་གྱི་ཡོད་རེད་པ། དེ་ཚོ་ཐོག་ལ་ད་ང་ཚོ་ཅིག་དཔེ་ཆ་སྐྱབས་འགྲོ་སྐོར་དང་ཅིག་དེ་འདྲའི་གི་སྐོར། ལམ་རིམ་སྐོར་དང་དེ་འདྲའི་ད་དེ་འདྲའི་ཏོག་ཙམ་ཏོག་ཙམ་ཁྲིད་གནང་བྱས་ཏེ་ངས་སློབ་སྦྱོང་བྱས་མྱོང་། ཨ་ནི་ཡི་གེ་ལྟ་དགོས་རེད་ཟེར། ད་རྒྱ་མི་གི་ཚགས་ཤོག་ད་ཚགས་པར་མ་གཏོགས་དེ་དུས་ཡོད་མ་རེད་པ། ད་ཚགས་པར་འདོན་ན་འགྲིག་གི་རེད་ཟེར། ང་ཚོ་ཚགས་པར་འདོན་བྱས་ད་ང་སློབ་གྲྭ་ཡ་ཆུང་ཆུང་སྒང་ལ་ལོ་གཉིས་གསུམ་ཙམ་ཅིག་ཕྱིན་པ་རེད། དེའི་གི་རྗེས་ལ་ད་རྒྱ་མི་སློབ་གྲྭ་ནང་ལ་འགྲོ་ཡོད་མ་རེད། དེ་ནས་བོད་ཡིག་དང་དེ་ནས་ག་རེ་ཡིན་ན་དགོན་པ་བལྟས་ནས་འདུག་སེ་བྱས་གི་དུས་ཚོད་ཡོད་བྱུང་ཡོད་རེད་པ། ད་གང་ག་ལོ་རང་སྦྱོང་བྱེད་རྒྱུ་རེད་ཤག་རང་སྦྱོང་བྱས་ནས་དེ་ནས་རྒྱ་ཡིག་ཀློག་རྒྱ་ཡིག་ཀློག་འདུག་སེ་བྱས་ནས་ད་བར་དུ་གཅིག་ལ་རྦད་དེ་ཏོག་ཙམ་ཀློག་བཞིན་དུས་སྒང་ལ་དབྱིངས་འདྲ་བོ་ཆགས་ཀྱི་འདུག་ཨ། དེ་ནས་དེབ་དང་དེ་འདྲ་ཁ་ཁ་བལྟས་འདུག་སེ་བྱས་ནས་དེ་ནས་ད་རྒྱ་ཡིག་ཡ་དེ་འདྲ་སློབ་སྦྱོང་བྱས་པ་རེད། བོད་ཡིག་ཡ་དེ་སོ་སོ་འདུག་སེ་བྱས་ནས་ད་དགེ་རྒན་ཟེར་དགེ་རྒན་ནང་ལ་ཕྱིན་བྱས་སློབ་སྦྱོང་བྱས་དེ་འདྲ་ཡོད་མ་རེད་པ། ད་ཁ་ཁ་ཏོག་ཙམ་ཅིག་སློབ་སྦྱོང་འདྲ་བྱས། འཇམ་དབྱངས་རིན་པོ་ཆེ་དང་མཉམ་དུ་འདུག་སེ་བྱས་ནས་འདུག་སེ་བྱས་ནས་སློབ་སྦྱོང་ཏོག་ཙམ་རྨང་གཞི་འདྲ་བོ་ཅིག་ཡོད་ད་འདུག་སེ་ཆགས་རེད་ལ། རེད་རེད། རིན་པོ་ཆེ། ད་ལྟ་རིན་པོ་ཆེ་གི་དེ་ཨ་ནི་འདི་རྗེས་ནས་ད་པཎ་ཆེན་རིན་པོ་ཆེ་ལོ་མང་པོ་ཅིག་བཙོན་ཁང་ནང་བཞུགས། འདི་རྗེས་ནས་ད་མའོ་ཙེ་ཏུང་ད་སྐུ་གཤེགས་པ་དང་མཉམ་དུ་ལ་ཡང་བོད་ནང་གུ་ཡངས་ཀྱི་རྣམ་པ་དེ་ཅིག་ཐོན་ཡོང་བ་ད་དེ་འདྲའི་ཆགས་འདུག་ཨ་ནི་ག་ལེ་ག་ལེ་ཡང་རིན་པོ་ཆེ་ཨ་ནི་རྒྱ་ནག་གཞུང་གི་ནང་ལོགས་ལ་ཡང་གོ་གནས་རྣམ་པ་མ་འདྲ་བ་མང་པོ་སྒང་ནས་ཕྱག་ལས་གནང་འདུག་འདི་གི་བྱུང་རིམ་དེ་ག་འདྲ་འགྲོ་ཞེ་ན། ད་དེ་1976་ལོ་ལ་མའོ་ཙེ་ཏུང་གཤེགས་རེད། མའོ་ཙེ་ཏུང་གཤེགས་ཚར་བའི་རྗེས་སུ་ད་རྒྱ་ནག་གི་སྲིད་བྱུས་ལམ་སང་རྦད་དེ་ས་སྟེང་ད་གནམ་ས་ལོག་གི་འདྲ་བོ། ད་གནམ་ས་མགོ་རྟིང་ལོག་གི་འདྲ་བོ་དེ་འདྲའི་གི་འགྱུར་བ་ཐེབས་བྱས། ད་འགྱུར་བ་ཐེབས་པ་རེད། ད་འགྱུར་བ་ཐེབས་བྱས་ལམ་སང་ད་མི་ཤི་ཚོགས་པ་ཟེར། ད་མི་ཤི་ཚོགས་པ་ཟེར་ཁ་གཡར་གི་ཡོད་རེད་མ་གཏོགས། ད་མི་ཤི་ཚོགས་པ་ནང་ལ་གཅིག་ཅང་ཆིན་ཟེར་མའོ་ཙེ་ཏུང་གི་སྐྱེ་དམན་རེད་འདུག་བ། དེ་ནས་ཁོང་ཚོ་མི་བཞི་དེ་ལོག་སྤྱོད་བྱས་སོང་ཟེར། ད་ཡིན་ཡ་ད་མའོ་ཙེ་ཏུང་ཤི་བ་དང་མའོ་ཙེ་ཏུང་ལ་དགག་པ་རྒྱག་པ་རེད། ད་ཡིན་ན་ཡང་ད་ཁོ་རང་ཚོ་མའོ་ཙེ་ཏུང་ལ་ ཐད་ཀར་དགག་པ་རྒྱབ་ཐུབ་ཀྱི་མི་འདུག་བ། ཡང་དེ་འདྲའི་མི་གཞི་ཚོགས་པ་མགོ་ལ་བཞག་བྱས། ཨ་ནི་ཁོ་རང་གི་རིག་གནས་གསར་བརྗེ་དང་རིག་གནས་གསར་བརྗེ་གི་ལམ་ལུགས་དེ་ཚོ་གང་ག་ལ་ཆ་ཚང་བ་ཅིག་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་ཚར་བའི་རྗེས་ལ་ད་ག་རེ་བྱས་པ་རེད་ཟེར་དུས་སྒང་ལ། རྒྱ་ནག་ཨ་རི་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་ཏེ། ཕྱི་རྒྱལ་དང་སྒོ་ཕྱེ་ནས་ཕྱི་རྒྱལ་ལ་ད་འབྲེལ་བ་བྱེད་ཀྱི་ཡིན་ཟེར། འདུག་སེ་བྱས་ཡོང་དུས་སྒང་ལ་ད་འདི་ཆོས་ལུགས་དང་རིག་གཞུང་དང་རིག་གནས་དང་མི་རིགས་ཀྱི་སྲིད་ཇུས་དེ་གུ་ཡངས་རུ་བཏང་གི་ཡིན་ཟེར། འདུག་སེ་གུ་ཡངས་རུ་བཏང་བྱས། འདུག་སེ་བྱས་ཡོང་དུས་སྒང་ལ་དེ་ནས་པཎ་ཆེན་རིན་པོ་ཆེ་ད་འབྲུག་ཐར་ལགས་ཀྱིས་གསུངས་པ་ནང་བཞིན་རེད། ལོ་9་དང་ཟླ་བ་10་ཙམ་ཅིག་ད་ཕལ་ཆེར་ལོ་10་ཐམ་པ་དེ་འདྲའི་བཙོན་གྱི་ནང་ལ་བཞུགས་པ་རེད། བཙོན་གྱི་ནང་ལ་བཙོན་གྲོལ་བྱས། དེ་ནས་བཙོན་གྲོལ་བྱས་ཚར་བའི་རྗེས་ལ་དེ་ནས་ད་བོད་ཀྱི་བླ་ཆེན་དང་དེ་ནས་མཁས་དབང་དང་དེ་ཚོ་ཡི་རབ་དང་རིམ་པ་གི་ད་དེ་དུས་མང་པོ་ད་དུང་མང་པོ་བཞུགས་ཡོད་རེད་པ། དེ་ཚོ་གང་ག་ཏོག་ཙམ་དཀར་འདོན་བྱས་པ་ཡིན་ཟེར། ད་སྲིད་ཇུས་ཐོག་ལ་ནོར་འཁྲུལ་བྱུང་སོང་མདོག་མདོག་རེད། ད་འདུག་སེ་བྱས་ནས་ཁོ་རང་ཚོ་ལ་ཏོག་ཙམ་གུ་ཡངས་པོ་བྱས་ཏེ་གོ་གནས་འདྲ་སྤྲད། འདུག་སེ་བྱས་ནས་ཡ་དེ་ནས་དེ་གི་ད་དགོན་པ་རྦད་དེ་སླར་གསོ་བྱས། དགོན་པ་སྒོ་ཕྱེ་ཡ་བྱས། གྲྭ་པ་ཡང་བསྐྱར་དགོན་པ་ནང་ལ་བསྡད་ཐུབ་པ་བྱས། དེ་ནས་ང་ཚོ་བླ་མ་དེ་ཚོ་ནང་ལ་ད་བླ་མ་ང་ད་སྐུ་འབུམ་གྱི་ཡང་ཏོག་ཙམ་ཅིག་སྐུ་འབུམ་དགོན་བདག་རེད། དེ་ནས་ཡང་གཞན་དག་གི་རྒྱ་ནག་གི་ད་ཧུ་ཐོག་ཐུ་རྒྱན་ཟེར་གྱི་འདུག་ག་དེའི་ནང་གི་ང་གཅིག་རེད་ཤག་འདུག་སེ་འདི་སྒང་ལ་གོ་གནས་ཏོག་ཙམ་མཐོན་པོ་འདུག་མདོག་མདོག་བྱས་ནས། དེ་ནས་གོ་གནས་ཡོད་པ་དེ་ཚོ་ལ་ཡང་ཡང་བསྐྱར་ད་ཆབ་སྲིད་གྲོས་ཚོགས་དང་མི་མང་འཐུས་མིའི་ཚོགས་པ་ཟེར་མཁན་དེ་འདྲའི་གཉིས་ཡོད་རེད། ད་དེའི་ནང་ལ་འཛུལ་ཐུབ་ཡོད་རེད། ད་དེ་དུས་ནང་ལ་དེ་འདྲའི་གི་ནང་ལ་གོ་གནས་སྤྲད་ནས་ད་འདུག་སེ་བྱས་ནས་ང་ད་ཆབ་སྲིད་གྲོས་ཚོགས་དང་དེ་ཚོ་ནང་ལ་བསྡད། དེ་ནས་ཕལ་ཆེར་80་ཐམ་པ་སླེབས་དུས་སྒང་ལ་ད་དེ་བྱས་པ་རེད། ནང་བསྟན་མཐུན་ཚོགས་ཟེར། ད་ནང་བསྟན་གྱི་ཆོས་ལུགས་ཚོགས་པ་ཅིག་བཙུགས་དགོས་ཀྱི་འདུག་ཟེར། ནང་བསྟན་མཐུན་ཚོགས་བཙུགས་བྱས། ནང་བསྟན་མཐུན་ཚོགས་ནང་ལ་ད་གཙོ་བོ་ད་ལས་བྱེད་པ་རེད། དེ་ཡིན་ན་ཡང་ཏང་གི་ད་དམར་ཕྱོགས་ཀྱི་ལས་བྱེད་པ་དེ་ཚོ་རེད་པ། ད་ཡིན་ན་ཡང་གྲྭ་པ་ཅིག་དགོས་ཀྱི་འདུག་ཟེར། ད་ང་དེའི་ནང་ལ་ནང་བསྟན་མཐུན་ཚོགས་ཀྱི་རྒྱུན་དུ་ད་ག་རེ་ཟེར་དགོས་རེད། ཚོགས་གཙོ་ཟེར། ཚོགས་གཙོ་གཞོན་པ་ཟེར་དེ་འདྲའི་ཅིག་མིང་བཞག་ནས་ད་ང་ཟི་ལིང་ལ་བསྡད་བྱས། ཨ་ནི་ནང་བསྟན་མཐུན་ཚོགས་ཀྱི་ནང་ལ་ལས་ཀ་བྱས། འདུག་སེ་ལས་བྱེད་པ་འདྲ་པོ་ཅིག་རེད། ད་འདུག་སེ་བྱས་ནས་འདུག་སེ་ཡང་བསྡད་པ་རེད། དེ་ནས་ད་དེ་ནས་བཟུང་སྟེ་ད་རིམ་པ་བཞིན་དུ་ད་གོ་གནས་དེ་ཡར་ཡར་ཡར་འཕར་བྱས་འདུག་སེ་བྱས་པ་རེད་ལ། རིན་པོ་ཆེ་གི་སྐུ་ཚེ་ལོ་རྒྱུས་ནང་ན་མཚོ་སྔོན་གྱི་ཡང་ཀྲུའུ་ཞི་གནང་བ་དང་དེ་ཚོ་གི་ལོ་རྒྱུས་དེ་ཚོ་གསལ་ཡོང་གི་འདུག་ང་ཚོ་དེ་ཚོ་ལ་དེ་ཡ་མ་འགྲོ་སྔོན་ལ་དམིགས་བསལ་གྱི་ཕྱག་དེབ་ནང་དེ་ཞུ་གསལ་ཡོང་གི་འདུག་ད་ལྟ་དེ་བཀྲ་ཤིས་རྣམ་པར་རྒྱལ་བའི་གླིང་ད་ལྟ་ཡ་བསྐྱར་གསོ་གནང་ཡ་རེད། སྐུ་འབུམ་དགོན་པ་བསྐྱར་གསོ་གནང་ཡ་རེད། ཨ་ནི་ཡང་པཎ་ཆེན་རིན་པོ་ཆེ་གི་དེ་སྒང་ལ་མཛད་འཕྲིན་ཞེས་པ་མང་པོ་ཞིག་མཇལ་ཡ་འདུག་ཨ་ནི་འདི་ཡིན་དུས་གི་ད་པཎ་ཆེན་རིན་པོ་ཆེ་བོད་ཀྱི་སྐད་ཡིག་དང་རིག་གནས་ལ་ཕྱག་ལས་རླབས་ཆེན་གནང་རེད་ལབ་ཡ་ཅིག་དང་ཁོང་གི་གསུང་མང་པོ་ཞིག་དྲངས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་བོད་སྐད་མ་ཤེས་ན་འགྲིག་གི་རེད། བོད་ཆས་མ་གོན་ན་འགྲིག་གི་རེད། ཡིན་ནའི་སོ་སོ་གི་ད་ལུས་དང་ཁྲག་དེ་ག་རེ་གནང་གིན་པས་ཟེར་དེ་འདྲའི་གི་ཡང་མང་པོ་ཞིག་ང་ཚོ་སློབ་གྲྭ་སྐབས་དུ་དེ་ཚོ་མང་པོ་ཅིག་གོ་མྱོང་ཡོད། ཡིན་ནའི་རིན་པོ་ཆེ་གི་ད་མཉམ་དུ་ལ་དམིགས་བསལ་གྱི་པཎ་ཆེན་རིན་པོ་ཆེ་གི་དེ་ཚོ་སྒང་ལོགས་ལ་ཕྱག་ལས་དང་མཛད་རྗེས་དེ་ག་འདྲ་རོ་ཞིག་ཡིན་ན། པཎ་ཆེན་རིན་པོ་ཆེ་དཔེ་དེ་ཕྱག་ལས་ཞེ་དྲག་ཆེན་པོ་རྒྱ་ཆེན་པོ་གནང་རེད། དེ་ནས་བོད་ནང་ལ་ད་བསྟན་པ་ཡང་སྲིད་དར་ཡིན་ཟེར་ན་འགྲིག་གི་འདུག་ཡང་བསྐྱར་དར་ནས་ད་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་གང་ག་ལ་དཔེ་སྲུང་སྐྱོབ་བྱེད་ཡ་གི་མི་སྣ་གཙོ་བོ་གཅིག་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཁོང་ཆགས་འདུག་དེ་ག་རེ་ཡིན་ཟེར་དུས་སྒང་ལ་ང་ཚོ་དེ་དཔེ་དེ་ཕ་གི་ལ་རྒྱུས་ཞེ་དྲག་ཡོད་རེད། ད་ཁོང་དང་མཉམ་དུ་ག་དུས་ཡིན་ན་ཐུག་གི་ཡོད་རེད། ཁོང་གི་རྒྱུ་མཚན་ཤེས་ཀྱི་ཡོད་རེད། དེ་གི་ཤེས་ཀྱི་ཡོད་རེད། ད་དེ་དུས་མི་མང་ནང་ལ་ཞེ་དྲག་ཧ་གོ་གི་མ་རེད། ད་མི་མང་གི་ནང་ལ་དེ་འདྲས་ཅིག་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་59་ལོ་ལ་ད་བཙན་བྱོལ་ལ་ཆིབས་བསྒྱུར་གནང་ཚར་རེད། དེ་དཔེ་དེ་ད་རྒྱ་མི་ལ་ངོ་རྒོལ་བྱས་པ་རེད་ཟེར། ད་ཡག་པོ་རེད་ཟེར། ད་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་བསྡད་བྱས་རྒྱ་ནག་ལ་དཔེ་དེ་མགོ་སྒུར་བ་རེད་ཟེར། དེ་ནས་རྒྱ་ནག་པཎ་ཆེན་རིན་པོ་ཆེ་ལ་རྒྱ་གི་ད་ཕྱོགས་ལ་ཡོད་རེད་ཟེར། འདུག་སེ་བྱས་ནས་དེ་འདྲའི་གི་ལྟ་སྟངས་བྱུང་བའི་མི་སྐོར་ཅིག་བྱུང་ཡོད་རེད། དེ་ནས་པཎ་ཆེན་རིན་པོ་ཆེ་གི་ཕྱག་ལས་གནང་ཡོང་དུས་སྒང་ལ་ཚང་མ་ལོག་གི་ད་ཚོང་པ་ཡིན་ཟེར། ཚོང་པ་རྒྱགས་པ་ཟེར། ད་ཚོང་པ་ཟེར་ན་ཡང་ཚོང་རྒྱག་པ་ཡིན་གཅིག་པུ་ཟེར་གི་ཡོད་མ་རེད། ད་བོད་དེ་རྒྱ་ནག་ལ་བཙོང་བ་རེད་ཟེར། ད་རྒྱ་ཚོང་ཟེར། འདུག་སེ་བྱས་ནས་ དེ་འདྲའི་གི་མ་ཉེས་ཁ་གཡོག་དེ་འདྲའི་བྱས་ནས་ད་དེ་འདྲ་མང་པོ་བྱུང་ཡོད་རེད། ཡིན་ན་ཡང་དོན་ལ་ག་འདྲ་རེད་ཟེར་དུས་སྒང་ལ་པཎ་ཆེན་རིན་པོ་ཆེ་གི་དཔེ་དེ་ད་སྐྱབས་མགོན་རིན་པོ་ཆེ་ལ་ཐེངས་མ་གཅིག་ད་ཞལ་པར་ཐོག་ལ་ཁོང་གཉིས་སྐད་ཆ་ཅིག་བྱུང་འདུག་བ། དེ་ནི་པཎ་ཆེན་རིན་པོ་ཆེ་དེ་དུས་ཨོ་སི་ཁྲེ་ལི་ཡ་ལ་ཅིག་ཕེབས་འདུག་ཕེབས་དུས་སྒང་ལ་ཨོ་སི་ཁྲེ་ལི་ཡ་ལ་ད་དེ་གཞུང་གི་རེད། ད་གཞུང་གི་ཆེད་མངགས་ཀྱི་དེ་འདྲའི་ཁ་པར་འཁྱེར་ཡོང་བྱས། ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་ཁ་པར་བཏང་ཟེར། དེ་ནས་ཁ་པར་བཏང་བཅུག་བྱས་འདུག་ཟེར་ནས་ཁོང་རྣམ་པ་གཉིས་བཀའ་མོལ་གནང་འདུག་བ། བཀའ་མོལ་གནང་དུས་སྒང་ལ་དེ་ནས་དེ་སྐད་ཆ་དེ་བཀའ་མོལ་ཕལ་ཆེར་ད་ཞིབ་ཆ་ག་རེ་བྱུང་བ་ཡིན་ན་ང་ཚོ་ཧ་གོ་མེད་དེ། ཡིན་ན་ཡང་ད་པཎ་ཆེན་རིན་པོ་ཆེ་གིས་གསུང་ཡ་ཁྱེད་རང་གིས་དཔེ་དེ་རང་བཙན་བཙལ་གནང་གི་འདུག་ཟེར། དེ་ནས་པཎ་ཆེན་རིན་པོ་ཆེ་གིས་ཁྱེད་རང་གིས་རང་དབང་བཙལ་གནང་གི་འདུག་ཟེར། ད་རང་བཙན་དང་རང་དབང་ཡི་གེ་འདྲ་པོ་མི་འདུག་སྟེ་ནང་དོན་གཅིག་པ་རེད་ཟེར། ད་ངས་ཕྱི་ལོགས་ལ་ཤུགས་བརྒྱབ། ཁྱེད་རང་གིས་ནང་ལོགས་ལ་ཤུགས་བརྒྱབ་ན་ད་ཡག་པོ་ཡོང་ས་རེད་ཟེར། ད་མདོ་རྩ་འདི་འདྲས་ཅིག་ཡིན་པ་འདྲ། ད་བཀའ་མོལ་དེ་ག་འདྲས་སེ་བྱུང་བ་དེ་ད་ཞིབ་ཆ་ཧ་གོ་མེད། ད་འདུག་སེ་བྱས་ནས་དེ་འདྲའི་སྐད་ཆ་བྱུང་བ་རེད། དེའི་ནང་བཞིན་ད་སྐྱབས་མགོན་རིན་པོ་ཆེ་གི་དཔེ་དེ་ད་ལོ་70 80ནང་ལ་ད་ཚང་མ་ལོག་ཕྱིན་གྱི་ཡོད་རེད་ཟེར་གྱི་ཡོད་རེད། ཨ་ནི་བོད་ཀྱི་ནང་བསྟན། བོད་ཀྱི་ནང་བསྟན་གཅིག་པོ་མ་ཡིན་པ་ང་ཚོ་འདི་བོད་བརྒྱུད་ཀྱི་ནང་བསྟན་འདི་དཔེ་དེ་འཛམ་གླིང་ཐོག་ལ་དཔེ་དེ་དེ་འདྲའི་གི་ཅིག་ཚང་མ་ལོག་ཧ་གོ་ཡ་ཡོད་པ། དེ་འདྲའི་གི་དཔེ་དེ་དར་རྒྱས་སྤེལ་ཐུབ་པ་དེ་དངོས་གནས་སྐྱབས་མགོན་རིན་པོ་ཆེ་མ་གཏོགས་གནང་ཐུབ་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་གི་ནང་ལོགས་ལ་བསྡད་བྱས། བོད་ནང་ལོགས་ལ་བསྡད་བྱས། བོད་ཀྱི་ས་གནས་ད་ཡོད་ཡོད་གང་ག་ཡིན་པ་མ་ཚད། སོག་པོ་གི་ལུང་པ་དང་དེ་བཞིན་གྱི་གྲངས་ཉུང་མི་རིགས་ཀྱི་ས་ཆ་གཞན་དག་གྲངས་ཉུང་མི་རིགས་གཞན་དག་ནང་ཆོས་ལ་དད་པ་མེད་མཁན་དེ་ཚོ་ཡིན་ན་ཡང་འདྲ། དེ་ནས་རྒྱ་མི་མང་པོ་ཡིན་ན་འདྲ། ཆོས་ཀྱི་ལ་དད་པ་བྱེད་མཁན་དེ་ཚོ་གང་ག་ལ་དཔེ་དེ་ཁོང་གིས་ད་ག་རེ་ཟེར་དགོས་རེད། འགོ་ཁྲིད་གནང་བྱས། ཨ་ནི་རྒྱབ་རྩ་ལངས་བྱས་འདུག་སེ་བྱས་ནས་ད་ཅིག་དེ་རིང་ཁ་སང་ཅིག་མཐོང་ཡ་ཡོད་པ། ཅིག་དངོས་སུ་ཅིག་མཛུབ་གུ་བཙུགས་ས་ཡོད་པ་དེ་ཁོང་གི་བཀའ་དྲིན་གྱིས་བཟོས་པ་རེད་བསམ་གྱི་འདུག་འདུག་སེ་ཡིན་དུས་སྒང་ལ་ད་ཁོང་དཔེ་དེ་དེའི་སྒང་ལ་ཕྱག་ལས་མང་པོ་ཞེ་དྲག་གནང་རེད་དེ། ཡིན་ན་ཡང་མདོར་བསྡུས་ནས་བཤད་པ་ཡིན་ན་ད་འདི་འདྲ་རེད་ཤག་ལོ་རབས་50 དང་50 རྗེས་ལོ་རབས་60ནང་ལ་ཁོང་གིས་ཡིག་འབྲུ་700 དེ་བྲིས་བྱས། ད་གཞུང་ལ་དཔེ་དེ་ཐད་ཀར་གྱི་དཔེ་དེ་དགག་པ་བརྒྱབ་པ་རེད། ད་ཁྱེད་རང་ཚོ་གི་སྲིད་བྱུས་དེ་སྤྱིར་བཏང་གི་རྩ་བའི་ཆ་ནས་རླབས་ཆེན་པོ་རེད་ཟེར། ཡག་པོ་རེད་ཟེར་བསམ་བློ། ཡིན་ན་ཡང་ས་གནས་ཀྱི་ཐོག་ལ་སྤེལ་ཡོང་དུས་སྒང་ལ་ནོར་འཁྲུལ་བྱུང་འདུག་ཟེར། ནོར་འཁྲུལ་འདི་བྱུང་འདུག་འདི་བྱུང་འདུག་ཟེར། ད་རེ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 ་གཉིས་གཉིས་ཀྱི་དགོན་པ་ནང་ལ་ག་འདྲས་སེ་དཔེ་དེ་གཏོར་བརླག་བཏང་བ་དང་། སྐུ་འདྲ་ག་འདྲས་སེ་བཅག་པ་དང་། ལྷ་རྟེན་ཆོས་གསུམ་ག་འདྲས་སེ་མེ་ལོག་བཏང་བ་དང་། དེ་ཚོ་གང་ག་དེའི་སྒང་ལ་བྲིས་བྱས་འདུག་ཟེར་ཕྱིན། ད་དེ་གང་ག་སྲིད་བྱུས་དཀར་འདོན་བྱེད་དགོས་འདུག་ཟེར་འདུག་ཟེར་སྐད་ཆ་དྲིས་གནང་རེད། ཡིན་ན་ཡང་དེ་དུས་ད་ཁོང་གིས་དེ་ལག་ལེན་བྱེད་ཡ་ཕར་ཞོག་དེ་ནི་དེ་གང་ག་ཁོང་གི་ནག་ཉེས་ཡིན་པའི་མགོ་ལ་བཞག་ནས་དེ་ཁོང་བཙོན་ཁང་ནང་ལ་ཕེབས་དགོས་བྱུང་། དེ་འདྲ་གི་རྒྱུ་མཚན་རེད་པ། དེའི་རྗེས་ལ་ད་སྲིད་བྱུས་དཀར་འདོན་ཟེར་ད་ལོ་རབས་80ནང་ནས་ག་ལེ་བྱས་ནས་ད་ཆུ་འགོ་ཆུ་ཡོང་དུས་སྒང་ལ་ཁོང་གི་དཔེ་དེ་བོད་ཀྱི་ས་ཆ་ལ་ག་ལེ་ག་ལེ་ག་ལེ་ཡར་ཕེབས་བྱས། དེ་ཁོང་གི་གོ་གནས་དེ་ཡིན་ན་ཉི་མ་གཅིག་གི་ནང་ལ་གང་ག་དཀར་འདོན་བྱས་པ་དེ་འདྲ་མ་རེད་ད། རབ་དང་རིམ་པ་གི་དང་པོ་དང་ཅང་ཅིག་ཆབ་སྲིད་གྲོས་ཚོགས་ཀྱི་ནང་ལ་ཟེར་མིང་ཅིག་བཞག་དེ་ནས་མི་མང་ཚོགས་ཆེན་གྱི་ནང་གི་ཨུ་ཡོན་ཀྲང་གཞོན་པ་ཡིན་ཟེར་དེ་འདྲའི་མིང་བཞག་འདུག་སེ་བྱས་ནས་གོ་གནས་རིམ་པ་ཡར་འཕར། གོ་གནས་འདུག་སེ་འཕར་ཡོང་དུས་སྒང་ལ་དེའི་ནང་ལ་ཡང་དེའི་སྐབས་དེ་གི་ལོ་རྒྱུས་དང་བསྟུན་ནས་བཤད་པ་ཡིན་ན་དངོས་ཡོད་གནས་ཚུལ་ཡང་གཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱི་ལོགས་ལ་བཞུགས་ཡོད་རེད། དེ་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་བོད་ལ་ཕེབས་ཐུབ་ཡོད་རེད་དེ། ཡིན་ན་ཡང་དངོས་སུ་སྐྱབས་མགོན་རིན་པོ་ཆེ་ཕེབས་བྱས་འབྲེལ་བ་གནང་ཐུབ་ཡོད་མ་རེད། རྒྱ་ནག་གི་དེ་དུས་ད་ཧང་ཀང་ད་དུང་རྒྱ་ནག་འོག་ལ་བསྡུ་ཐུབ་ཡོད་མ་རེད། ད་ཐའེ་ཝན་མ་འོངས་པ་ལ་བསྡུ་ཡས་ཀྱི་དེ་འདྲའི་གི་འཆར་གཞི་ཡོད་རེད་དེ། ཡིན་ན་ཡང་དེ་ཐའེ་ཝན་ད་ཐག་རིང་པོ་རེད། ད་ཧང་ཀང་བསྡུ་གི་ཡིན་ཟེར་བསམ་བློ་བཏང་གི་ཡོད་རེད། འདུག་སེ་ཡིན་དུས་སྒང་ལ་ད་བོད་ཀྱི་བོད་ད་དེ་དུས་ནས་ད་ཁོང་ཚོ་བསྡུས་ཚར་རེད་བ། ད་བོད་ཀྱི་ཐོག་ལ་དཔེ་དེ་དོན་ཚན་17ཟེར་དེ་འདྲ་ཅིག་བྲིས་ཡོད་རེད་པ། ད་བྲིས་ཡོད་རེད་དེ། ཡིན་ན་དེ་ལག་བསྟར་བྱས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཧང་ཀང་དེའི་ནང་ལ་ག་འདྲས་བྱུང་བའི་གནས་ཚུལ་ཧ་གོ་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་ལ་ཚུར་བསྡུ་ཡ་དང་ཧང་ཀང་ཚུར་བསྡུ་ཡ་དང་དེ་ཚོ་གི་ཐོག་ལ་དེ་ནི་པཎ་ཆེན་རིན་པོ་ཆེ་ལ་བེད་སྤྱོད་མ་བཏང་རང་བཏང་རེད། འདུག་སེ་བྱས་ནས་ད་པཎ་ཆེན་རིན་པོ་ཆེ་ལ་དེ་འདྲའི་གི་གོ་སྐབས་ཡས་ཅིག་པཎ་ཆེན་རིན་པོ་ཆེ་ལ་ཡི་བྱུང་བ་རེད། པཎ་ཆེན་རིན་པོ་ཆེ་གི་གོ་སྐབས་དེ་དང་བསྟུན་ནས་ད་དཔེ་དེ་ག་རེ་ཟེར་དགོས་རེད། བོད་ཀྱི་ས་གནས་ཀྱི་མི་རིགས་ དེ་ནས་རིག་གཞུང་། ཆོས་ལུགས། དེ་ནས་གོམས་གཤིས། ད་ག་རེ་ཟེར་དགོས་རེད། ད་འདི་ཁོར་ཡུག་ལ་སོགས་པ་ཚང་མ་ལོག་ལ་དཔེ་དེ་ཁོང་གིས་ད་ཐེངས་གཅིག་མ་ཡིན་པ་ལོ་ཐེངས་མང་པོ་དཔེ་དེ་ད་བོད་ཀྱི་ས་མཚམས་གང་ག་ལ་ཕེབས་བྱས། བོད་ཀྱི་ས་ཆ་ས་ཕྱོགས་གང་ག་ལ་ཕེབས་བྱས། ཨ་ནི་ཞིབ་འཇུག་གནང་འདུག་སེ་བྱས་ནས། དེ་ནི་དེའི་སྐོར་ལ་དེ་དཔེ་དེ་རེ་རེ་རེ་གཉིས་ཀྱི་ཡར་ཡར་ཞུ་དང་མར་ཡོང་ནས་སྲིད་བྱུས་གང་ག་ལག་བསྟར་བྱས་འདུག་སེ་བྱས་ནས་ད་སྲུང་སྐྱོབ་གནང་ཡོད་རེད། འདུག་སེ་སྲུང་སྐྱོབ་གནང་ནས་ད་མཐའ་མ་དེ་ད་པཎ་ཆེན་རིན་པོ་ཆེ་གི་གནད་འགག་གཅིག་ངས་དེ་ད་ལྟ་བཤད་བཞག་ན་ཅིག་དེ་འདྲས་ཅིག་ཡོད་རེད། ད་པཎ་ཆེན་རིན་པོ་ཆེ་མཐའ་མ་དེ་ཧོབ་སེ་ཁ་ལ་དགོངས་པ་རྫོགས་རེད། དགོངས་པ་རྫོགས་དུས་སྒང་ལ་ད་པཎ་ཆེན་རིན་པོ་ཆེ་ལོ་50 53 52 53་གི་བར་དུ་ལ་དགོངས་པ་རྫོགས་རེད། དགོངས་པ་རྫོགས་དུས་སྒང་ལ་ད་ཁོང་དཔེ་དེ་ཏོག་ཙམ་སྐུ་ཤ་རྒྱས་པོ་ད་དེ་འདྲས་རེད། ད་རྒྱ་ནག་གི་བཤད་ཡ་ལ་ག་རེ་རེད་ཟེར་དུས་སྒང་ལ་ཁོང་དཔེ་དེ་སྙིང་གི་ན་ཚ་ཡོད་རེད། སྐུ་ཤ་རྒྱགས་པ་རེད། ཆེན་པོ་རེད། དེ་ནས་ས་སྒང་མཐོན་པོ་སྒང་ལ་ཕྱིན་བྱས་ད་ལས་ཀ་མང་པོ་གནང་ཡོང་དུས་སྒང་ལ་ད་ལུས་དོན་མ་འཕྲོད་པ་བྱས་ནས་ཨ་ནི་དགོངས་པ་རྫོགས་པ་རེད་ཟེར་འདུག་སེ་ཁ་གཡར་ཡ་དེ་འདྲ་ཁ་གཡར་གི་ཡོད་རེད། ཡིན་ན་ཡང་ད་ག་འདྲས་སེ་དགོངས་པ་རྫོགས་དེ་ཤེས་ཀྱི་མ་རེད། ད་མི་ཚོ་ཡང་དུག་སྤྲད་པ་རེད། གཅིག་རེད་གཉིས་རེད་ཟེར་གྱི་ཡོད་རེད། ད་ངས་དེ་ནང་ལ་དེ་སྐོར་ལ་ངས་དེ་བཤད་ཡོད། ད་ང་རང་གི་ཧ་མ་གོ་ན་མཐོང་མ་མྱོང་ན་ངས་དེ་ད་ག་སེ་ཅིག་ཚོད་ཚོད་ལ་བཤད་ཡ་དེ་དཀའ་ལས་ཁག་པོ་རེད་ཟེར་བཤད་ཐུབ་ཀྱི་མ་རེད་ཟེར། ཡིན་ན་ཡང་དེ་ནང་ལ་དོགས་པ་ཟ་ཡ་དེ་འདྲ་མང་པོ་འདུག་ཟེར། ད་ངས་བཤད་ཡ་གི་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་གལ་སྲིད་དེའི་ནང་ལ་ཅིག་དུག་དང་དེ་འདྲས་ཀྱི་ཅིག་མི་གཞན་དག་གིས་རྐྱེན་དེ་འདྲ་བྱས་པ་ཡིན་ན་རྐྱེན་བྱེད་དགོས་ཡ་གི་གནད་འགག་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་པཎ་ཆེན་རིན་པོ་ཆེ་གིས་དེ་དུས་དེ་འདྲས་ཅིག་གནང་རེད། ད་80་ཐམ་པ་ནས་བཟུང་སྟེ་གུ་ཡངས་རུ་ཕྱིན་དུས་སྒང་ལ་མི་མང་ཚོ་དཔེ་དེ་ད་ཏོག་ཙམ་ཡང་ཅིག་གི་ཁྲོམ་སྐོར་བྱེད་ཡ་དང་སྐད་འབོད་བྱེད་ཡ་དང་དེ་འདྲ་བྱུང་བ་རེད། གང་ཕྱིན་དེ་འདྲ་བྱུང་བ་རེད་ཟེར་དུས་སྒང་ལ་ཁོ་རང་ཚོ་གི་ས་གནས་ཐོག་ལ་ཡང་སྲིད་ཇུས་དེ་དངོས་འབབ་ལག་བསྟར་བྱེད་ཡ་དང་ད་ག་རེ་ཟེར་དགོས་རེད། དེ་དོན་ཐོག་ལ་བབས་ཡ་དེ་ཅིག་བྱུང་ཡོད་མ་རེད། འདུག་སེ་ཡོང་དུས་སྒང་ལ་མི་མང་སྐད་རྒྱབ་ཡ་དང་དེ་འདྲ་ཡོང་གི་རེད་པ། ད་མི་མང་སྐད་རྒྱབ་དུས་སྒང་ལ་ག་རེ་སྐད་ཆ་བཤད་ཀྱི་འདུག་ཟེར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ཡང་བསྐྱར་ཕེབས་དགོས་ཀྱི་འདུག་དེ་ནས་བོད་ཀྱི་རིག་གཞུང་དང་ཆོས་ལུགས་དང་དེ་ཚོ་ལ་རང་དབང་སྤྲད་དགོས་ཀྱི་འདུག་འདུག་སེ་ཕྱིན་ནས་སྐད་རྒྱབ་པ་རེད་ད། འདུག་སེ་སྐད་རྒྱབ་དུས་སྒང་ལ་ད་ཁོ་རང་ཚོ་སྐད་རྒྱབ་པ་དང་ལམ་སང་འཇུ་གི་རེད་པ། ལམ་སང་དེ་ཚོ་འཇུས། དེ་ནས་ཉེན་རྟོག་ཁང་ནང་ལ་བཏུལ། འདུག་སེ་བྱེད་དུས་སྒང་ལ་དེ་ནས་པཎ་ཆེན་རིན་པོ་ཆེ་ལ་ཡར་ཞུས། པཎ་ཆེན་རིན་པོ་ཆེ་ལམ་སང་ད་ཡང་ས་གནས་ཀྱི་དེ་ཚོ་ལ་ཁ་པར་བཏང་བྱས། ད་བཙོན་གྲོལ་བཏང་རོགས་བྱས། དེ་བཙོན་གྱི་ནང་ལ་དེ་འདུག་སེ་བྱས་པ་དེ་ད་ཁོ་རང་ཚོ་གི་མི་མང་ཧ་གོ་གི་ཡོད་མ་རེད་ཟེར་མཁན་འདྲ་པོ་དང་། ཡང་འཛོམས་འཛོམས་ལ་དེ་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་གི་ནོར་འཁྲུལ་ཆེ་བ་རེད་ཟེར་མཁན་འདྲ་པོ་དེ་འདྲ་རེ་བྱས་ནས་ད་ག་དུས་ཡིན་ན་ཡང་ཞལ་པར་བཏང་གནང་གི་ཡོད་རེད། ད་ཞལ་པར་བཏང་ནས་ཁོང་གིས་དེ་ཟེར་གི་ཡོད་རེད། ད་ང་དེ་ག་དུས་ཡིན་ན་ཁ་པར་བཏང་ནས་ཁོ་རང་ཚོ་བཙོན་གྲོལ་བྱས་དེ་ད་ཐབས་ལམ་ཅིག་མ་རེད་ཟེར། ད་ཐབས་ལམ་དེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ང་རང་ཚོ་བོད་བརྒྱུད་ཀྱི་ནང་བསྟན་དེ་ལོགས་སུ་འདུག་སེ་བཀར་བྱས། ཨ་ནི་དེའི་འགོ་ཁྲིད་དེ་ང་རང་བྱས། དེའི་ཚོགས་པ་ཅིག་བཙུགས། ད་ཚོགས་པ་དེ་གི་འགོ་ཁྲིད་ང་རང་བཙུགས་བྱས། དེ་ནི་ཚོགས་པ་དེ་གི་མ་དངུལ་དང་དེ་ཚོ་དངུལ་བཏང་ཡ་ཅིག་ཡོད་རེད་པ། འགྲོ་སོང་བཏང་ཡ་དེ་གང་ག་ཡི་གཞུང་ལ་མ་བརྟེན་པ་བྱས། ང་རང་གི་ཚོང་ཁང་དེ་ཚོ་བཙུགས་བྱས། ཨ་ནི་རྐང་རྗེན་ཚོང་ཁང་ཟེར་ཆེན་པོ་ཅིག་བཙུགས་ཡོད་རེད། དེ་ཚོའི་ནང་ལས་འདུག་སེ་དངུལ་ཡོང་ཡ་བྱས། དེ་ནི་བོད་བརྒྱུད་ཀྱི་ནང་བསྟན་འདི་ད་ག་རེ་བྱེད་དགོས་ཡིན་ན་སྲིད་ཇུས་ལྟར་འགྲོ་དགོས་རེད་ཟེར། ང་ཚོ་སྲིད་ཇུས་ལྟར་འགྲོ་གི་མེད་ཟེར་གི་མེད་ཟེར། ཡིན་ན་ཡང་གནད་དོན་མེད་པ་ཅིག་ཆགས་ཡ་དེ་ངས་འགོ་ཁྲིད་བྱས་པ་ཡིན་ན་ངའི་ཁ་ལ་ཉན་གི་རེད་ཟེར། ང་འདུག་སེ་བྱེད་ཀྱི་ཡིན་ཟེར། དེ་འདྲའི་ཅིག་ཁོ་རང་གི་ཁོང་གི་ཅིག་ད་བོད་བརྒྱུད་ནང་བསྟན་གྱི་ཨུ་ཡོན་ལྷན་ཁང་ཟེར་དེ་འདྲའི་ཅིག་བཙུགས་གི་ཡིན་ཟེར་འདུག་སེ་འཆར་གཞི་གནང་རེད། ད་མིང་འདི་ག་རེ་བཏགས་དགོས་ཡོད་ན་ད་ད་ལྟ་བསམ་བློ་བཏང་བའི་སྒང་ཡིན་ཟེར་འདུག་སེ་བྱས་ནས་འགོ་ཅིག་བཙུགས་པ་རེད་ད། དེའི་འགོ་བཙུགས་ནས་དེའི་ནང་ལ་ང་རང་ལ་ཡི་དེའི་ནང་གི་ལས་བྱེད་ཀྱི་ནང་ལ་འགོ་ཁྲིད་ཅིག་བཞག་ནས། དེ་ནས་ང་ཡི་དེ་འགོ་བཙུགས་ནས་ཏོག་ཙམ་ཅིག་ས་གནས་དང་དེ་ཚོ་ག་འདྲ་བྱེད་ཀྱི་འདུག་ག་པར་བཙུགས་དགོས་ཀྱི་འདུག་གཞུང་ལས་ཁང་ག་པར་བཙུགས་དགོས་ཀྱི་འདུག་ཟེར་དེ་འདྲ་དེ་འདྲ་གི་ཞིབ་འཇུག་བྱས་ནས་འགོ་བཙུགས་པ་རེད་ད། དེ་བྱས་ནས་དེ་ད་དོགས་པ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་དུས་སྒང་ལ་ད་ཁོ་ཚོ་དེ་རྒྱ་ནག་གི་དེ་ཟེར་གྱི་ཡོད་རེད། ང་ཚོ་རང་བཙན་ཁས་ལེན་གྱི་མེད། རང་བཙན་ཐད་ཀར་བཤད་ན་ཁས་ལེན་གྱི་མེད། ཐད་ཀར་མ་ཡིན་པ་གི་སྐོར་ར་བརྒྱབ་ནས་བཤད་ན་ཡང་ང་ཚོ་ཁས་ལེན་གྱི་མེད་ཟེར་འདུག་ཟེར་གྱི་ཡོད་རེད་ད། ད་འདུག་སེ་བཤད་དུས་སྒང་ལ་དེ་པཎ་ཆེན་རིན་པོ་ཆེ་གི་བོད་བརྒྱུད་ནང་བསྟན་གྱི་ཨུ་ཡོན་ལྷན་ཁང་ཟེར་དེ་འདྲ་ཅིག་བཙུགས་པ་ཡིན་ན་དེ་ རང་བཙན་ཐད་ཀར་རང་བཙན་ཟེར་མ་ཤེས་པའི་གི་རང་བཙན་ཅིག་ཆགས་ཀྱི་ཡོད་རེད་ཟེར་ཁོ་རང་ཚོ་དེ་དོགས་པ་ཟ་གི་ཡོད་རེད། འདུག་སེ་བྱེད་དུས་སྒང་ལ་དེ་བཙུགས་བཅུག་ཡོད་མ་རེད། ད་དེ་བཙུགས་ན་མཐའ་མ་མཐའ་མ་དེ་གནད་དོན་མང་རུ་འགྲོ་གི་རེད་ཟེར། ཡང་ཁོ་རང་ཚོ་པཎ་ཆེན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་ལ་ཕྱི་རྒྱལ་ལ་བསྡད་ཡོད་རེད། ད་དགག་པ་བརྒྱབ་ཚར་རེད། པཎ་ཆེན་རིན་པོ་ཆེ་ནང་ལོགས་ལ་བསྡད་ཡོད་རེད། དགག་པ་བརྒྱབ་ཆོག་མ་རེད། ད་བཙོན་གྱི་ནང་ལ་བཅུག་བྱས་ཨ་ནི་བཙོན་གྲོལ་བཏང་ཚར་ཡོད་རེད། ད་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲའི་ལས་ཀ་བྱེད་ཡོང་དུས་སྒང་ལ་ཡང་ཁོ་རང་ཚོ་མགོ་ན་གི་རེད། ད་ག་རེ་བྱེད་དགོས་རེད་ཟེར། ད་དེ་ནང་ལ་ད་ག་རེ་བྱེད་པ་ཡིན་ན་ཁོ་རང་ཚོ་བསམ་བློ་བཏང་ནས་ཅིག་འཆར་གཞི་བཏང་མེད་འགྲོ་ཟེར་ངས་དོགས་པ་ཟ་ཡ་དེ་འདྲའི་ཅིག་དོགས་པ་ཟ་གི་ཡོད། འདུག་སེ་བྱས་ནས་ད་གང་ལྟར་པཎ་ཆེན་རིན་པོ་ཆེ་གི་རྦད་དེ་འདུག་སེ་བྱས་ནས་དགོངས་པ་རྩ་བ་རེད། ད་ཁྱེད་རང་གིས་ད་ལྟ་གསུངས་པ་དེ་ནང་བཞིན་རེད། ད་པཎ་ཆེན་རིན་པོ་ཆེ་གི་དེ་དུས་ཡིན་ན་ག་དུས་ཡིན་ན་རྦད་དེ་ཚོགས་འདུ་ཚོགས་འདུག་སེ་གནང་དུས་སྒང་ལ། རྦད་དེ་གསུང་བཤད་རྦད་དེ་སྐད་ཆ་རྦད་དེ་ཚ་པོ་དྲག་པོ་དེ་འདྲ་གསུང་གནང་གི་རེད། ད་དཔེར་ན་ཁོང་གིས་དེ་གསུང་གི་ཡོད་རེད། ང་ཚོ་བོད་ཀྱི་ལུང་པ་ནང་ལ་རྨོངས་པ་གསུམ་འདུག་ཟེར། ག་རེ་རྨོངས་པ་གསུམ་འདུག་ཟེར་དེ་ན་གྲྭ་པ་དཔེ་ཆ་ཤེས་ཀྱི་མི་འདུག་ཟེར། གཅིག་རྨོངས་པ་རེད་ཟེར། མི་མང་གིས་སྲིད་ཇུས་ཧ་གོ་གི་མི་འདུག་གཉིས་པ་རྨོངས་པ་རེད་ཟེར། ལས་བྱེད་པ་གིས་ཆབ་སྲིད་དེ་ཧ་གོ་གི་མི་འདུག་ཟེར། འགྲོ་སྟངས་ཧ་གོ་གི་མི་འདུག་ཟེར། དེ་རྨོངས་པ་རེད་ཟེར། ལས་བྱེད་པ་རྨོངས་པ། མི་མང་རྨོངས་པ། དེ་གྲྭ་པ་རྨོངས་པ་ཡིན་ན་ག་ཡོང་གི་མ་རེད་ཟེར། འདུག་སེ་བྱས་ནས་ད་གང་ལྟར་སྐྱོན་བརྗོད་དེ་གཙོ་བོ་དེ་ལས་བྱེད་པ་ལ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་མི་མང་དང་གྲྭ་པ་ལ་མགོ་མ་ཁ་མ་གཡར་ན་འགྲིག་གི་མ་རེད་པ། འདུག་སེ་བྱས་གསུང་ཡ་དང་། དེ་ནས་སོ་སོ་གི་སྐད་ཡིག་དེ་ད་ཁོང་གིས་ཐེངས་མ་གཅིག་དེ་འདྲ་གནང་རེད་ད། ཁོང་གིས་ག་དུས་ཡིན་ན་དེ་ཕྱུ་པ་ཅིག་མཆོད་གནང་གི་རེད། བོད་ཆས་དེ་འདྲ་ཅིག་མཆོད་གནང་གི་རེད། བོད་ཆས་མཆོད་གནང་བྱས་དེ་ནས་ཉི་མ་གཅིག་ལ་རྒྱ་མི་གི་དཔོན་པོ་གཅིག་གིས་ད་ཚ་བ་ཞེ་དྲག་ཅིག་ཡོད་འདྲ། དེ་ནས་ཁོང་ཡང་རྔུལ་ནག་ཏོག་ཙམ་འདུག་སེ་ཡོང་བྱས་འདུག་སེ་བྱེད་དུས་སྒང་ལ་དེ་རྒྱ་ནག་དེ་གིས་ད་བསམ་བཞིན་དེ་འདྲ་བཤད་པ་ད་མ་རེད། དེ་ཡིན་ན་ཁོ་རང་ཁྱེད་རང་དེ་འདི་དེ་རིང་ད་ཚ་བ་ཞེ་དྲག་འདུག་ག་དེ་ཕུད་བཞག་ན་མ་རེད་པས་ཟེར། ཁྱེད་རང་དེ་ཕུད་བྱས་ཏོག་ཙམ་ཁྲབ་ཁྲབ་ཅིག་མཆོད་གནང་ན་འགྲིག་མི་འདུག་གས་ཟེར་དེ་འདྲ་ཅིག་གསུངས་པ་རེད། ད་དེ་ནས་ཁོང་གིས་རྦད་དེ་དེའི་སྒང་ལ་ཀུན་སློང་ཆེན་པོ་ཞེ་པོ་བཞེངས་རེད་ད། ཁོང་རྦད་དེ་ཀུན་སློང་བཞེངས་དུས་སྒང་ལ་རྦད་དེ་ཞེ་དྲག་སུ་ལ་ཡིན་ན་ཞེད་གི་མ་རེད་ད། དཔོན་པོ་ཆེན་པོ་ཡིན་ན་ལམ་སང་སྐད་ཆ་ཁ་རི་ཁ་ཐུག་གསུངས་བཞག་གི་རེད་ད། དེ་ནས་རྦད་དེ། ང་ད་རྔུལ་ནག་ཡོང་གི་ཡོད་ངས་ཧ་གོ་གི་འདུག་ཚ་བ་ཡོད་ང་ཡང་ཧ་གོ་གི་འདུག་ཡིན་ན་ཡང་ང་འདི་གོན་གི་ཡིན། གོན་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་འདི་ང་རང་ཚོ་མི་རིགས་ཀྱི་དུག་ལོག་རེད། ང་རང་འདི་ག་འདྲ་གི་གོ་གནས་བསྡད་པ་ཡིན་ན་ག་རེ་ག་པར་བསྡད་པ་ཡིན་ན་ངས་འདི་མི་རིགས་ཀྱི་རྣམ་པ་འདི་འགྱུར་ཐུབ་ཀྱི་མི་འདུག་ཟེར། དེ་ནི་ཁོ་དང་དེ་ནི་ཁོ་དེ་ཕ་གིའི་བཤད་མཁན་གྱི་དཔོན་པོ་དེ་རྦད་དེ་ཅིག་ངོ་ཚ་བོ་འདྲ་བོ་བྱས་ཡང་མ་དགའ་བ་ད་ཡོང་གི་ཡོད་ཀྱི་རེད་པ། འདུག་སེ་བྱས་རེད་ད། དེ་ནང་བཞིན་བྱས་ནས་འདི་ད་ཐམས་ཅད་སོང་བ་དེ་རེད། ད་བོད་པ་ཚོ་ཡིན་ན་རྒྱ་ཡིག་སློབ་སྦྱོང་བྱེད་ཐུབ་ན། སྐད་ཡིག་གཞན་པ་སློབ་སྦྱོང་བྱེད་ཐུབ་ན་དཔེ་ཁྱེད་རང་གི་ཡོན་ཏན་རེད། ཡིན་ན་ཡང་ཁྱེད་རང་རང་གི་སྐད་ཡིག་སྦྱང་མ་ཐུབ་ན་ངོ་ཚ་རེད་ཟེར་ཏེ་ག་དུས་ཡིན་ན་ད་དེ་འདྲ་མང་པོ་གསུངས་པ་རེད་ད། རེད། རིན་པོ་ཆེ་གི་ཕྱག་དེབ་ནང་ལོགས་ལ་ད་ལྟ་དེ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་འདི་ཞིག་བྲིས་གནང་འདུག་རིན་པོ་ཆེ་ད་ལྟ་དམིགས་བསལ་གྱི་1989་ལོ་གི་ད་བོད་ནང་གི་ད་ལྟ་དེ་ངོ་རྒོལ་ཁ་ཤས་དེ་བྱུང་བའི་སྐབས་དུ་རིན་པོ་ཆེ་བོད་ལ་ཕེབས། ཨ་ནི་པཎ་ཆེན་རིན་པོ་ཆེ་བོད་ལ་ཕེབས། ད་ལྟ་དངོས་སུ་གནད་དོན་ག་རེ་བྱུང་འདུག་འདི་ཞིབ་འཇུག་རོགས་གནང་ག་ཕེབས་འདུག་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ལྟ་ཁྱེད་རང་ཚོ་གི་གྲྭ་པ་ཚོ་ལ་མེ་མདའ་གཞུས་གནང་འདུག་ཟེར། འདི་ནོར་འཁྲུལ་འདི་ངོས་ལེན་བྱེད་དགོས་རེད་ལབ། ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་འདུག་ད་དེ་ཚོ་ང་ཚོ་གི་མཇལ་ཡོང་དུས་ཁ་རི་ཁ་ཐུག་ཕ་གིའི་སྲིད་བྱུས་དང་དེ་ཚོ་ལ་ཡི་དུ་ང་ཚོ་བོད་མི་རིགས་ལ་དངོས་གནས་ཤ་ཚ་ཉེ་གི་ད་དེ་འདྲ་ཞིག་ད་དེ་ནི་འདི་རྗེས་ནས་ད་ང་ཚོ་གི་ད་བོད་ནང་ལོགས་ལ་ད་རིན་པོ་ཆེ་སྐུ་གཤེགས་ཚར་བའི་རྗེས་ནས་དངོས་གནས་ཡིད་སྐྱོ་བ་ལབ་དགོས་རེད། བློ་ཕམ་ཡ་རེད། གནས་ཚུལ་མང་པོ་ཞིག་བྱུང་ཡོད་རེད་བ། ད་པཎ་ཆེན་རིན་པོ་ཆེ་བོད་ནང་བཞུགས་ཀྱི་འདུག་གོང་ལ་གསུངས་པ་ནང་བཞིན་པཎ་ཆེན་རིན་པོ་ཆེ་གིས་བོད་ནང་བཞུགས། རྒྱལ་བ་རིན་པོ་ཆེ་ཕྱི་ལོགས་བཞུགས་འདུག་མ་མཐའ་ཡང་ང་རང་ཚོ་ལ་ཅིག་བླ་མ་རྩ་ཆེན་པོ་གཉིས་ཀྱིས་གཟིགས་རྟོག་གནང་ཡ་ད་འདི་ཉི་མ་ཉི་མ་ཡོང་གི་ཡོད་རེད་བ། འདི་ཅིག་ཆགས་ཀྱི་འདུག་ཨ་ནི། འདིའི་རྗེས་ནས་ཨ་ནི་ད་ལྟ་རིན་པོ་ཆེ་གི་ད་ལྟ་ཕྱག་དེབ་ནང་དཔེ་གསལ་བོ་འདུག་ང་ཚོ་དེ་རིང་བཀའ་མོལ་ཞུ་ཡ་གི་གནད་འགག་ཅིག་གི་ད་འདི་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་རིན་པོ་ཆེ་གི་དབྱིན་ཇི་གི་དེབ་ཀྱི་བརྗོད་བྱ་དེ་འདི་རེད་དོ། ད་འདི་ཡིན་དུས་ང་ཚོས་བརྙན་ཐུང་ཞིག་མཐོང་ཡོད་རེད། ད་གློག་བརྙན་འདྲ་ཞིག་མཐོང་ཡོད་རེད། འདི་ལ་རྒྱ་ནག་གི་པཎ་ཆེན་རྒྱལ་མཚན་ནོར་བུ་དེ་ག་འདྲ་ཞིག་ངོས་འཛིན་བྱས་ཡོད་མེད་ད་འདི་གི་གཅིག་མཐོང་ཡོད་རེད་མ་གཏོགས་ང་ཚོ་ཞིབ་ཕྲ་གནས་ཚུལ་དེ་ཞུ་ཞུ་ཞིག་ད་ལྟ་བར་དུ་མཇལ་ཡོད་མ་རེད། ཡིན་ནའི་རིན་པོ་ཆེ་གི་ཁ་སང་ངས་དམིགས་བསལ་གྱི་བོད་ཡིག་གི་དེབ་འདི་ཀློག་དུས་འདི་གི་ཞིབ་ཕྲ་འདི་དཔེ་ཞིབ་ཕྲ་བྲིས་གནང་འདུག་དཔེ་བྲིས་སྟངས་འདི་ཚོའི་དཔེ་ཚིག་སྦྱོར་བདེ་པོ་ཞེ་པོ་བྲིས་གནང་འདུག་འདི་ཡིན་དུས། རིན་པོ་ཆེ་གི་གསུང་སྟངས་ལ་གཟིགས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་པཎ་ཆེན་རིན་པོ་ཆེ་ངོས་འཛིན་མ་གནང་བའི་སྔོན་ལ་རྒྱ་ནག་ནས་ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་ཅིག་བཙུགས་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་ཨ་ནི་འདི་ཚོ་གི་ནང་ལོགས་ལ་ད་ལྟ་ཡང་སྲིད་རྩད་གཅོད་ཚོགས་ཆུང་ཞིག་གི་ནང་ལོགས་ལ་ཡོད་པ་དེ་འདྲས་ཀྱི་ཅིག་གསུང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་ངོས་འཛིན་མ་གནང་བའི་སྔོན་གྱི་ཨ་ནི་རྒྱ་མི་གི་འཆར་གཞི་འདི་ཚོ་ག་འདྲ་འགྲོ་བཞིན་ན། དེ་པཎ་ཆེན་རིན་པོ་ཆེ་1989ལོ་ལ་དགོངས་པ་རྫོགས་རེད་པ། དགོངས་པ་རྫོགས་མ་ཐག་ལམ་སང་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཚོགས་ཆུང་ཟེར་དེ་འདྲ་ཅིག་བཙུགས་པ་རེད། ད་རྒྱ་ནག་གིས་བཙུགས་བྱས་དེའི་ནང་ལ་ད་ཚོགས་ཆུང་ནང་ལ་རིམ་པ་གཉིས་འདྲ་པོ་ཅིག་ཡོད་རེད། གཅིག་ཆོས་ལུགས་ཀྱི་མི་སྣ་ཟེར། གཅིག་ཆབ་སྲིད་ཀྱི་མི་སྣ་ཟེར། ད་ཆོས་ལུགས་མི་སྣ་ནང་ལ་ཚོགས་ཆུང་གི་ཚོགས་གཙོ་དེ་འཇམ་དབྱངས་རིན་པོ་ཆེ་བྱས། ཡོངས་འཛིན་འཇམ་དབྱངས་རིན་པོ་ཆེ་བྱས། ཚོགས་གཙོ་གཞོན་པ་བྱ་བྲལ་རིན་པོ་ཆེ་བྱས། ཁོང་རྣམ་པ་གཉིས་རེད། དེ་ནས་དེའི་ནང་ལ་ད་ཚོགས་མི་ཟེར་ང་ཚོ་གང་ག་ཡོད་རེད། ང་དེའི་ནང་ལ་ད་དུང་དྲུང་ཆེ་དང་པོ་གཅིག་དྲུང་ཆེ་གཅིག་ལ་བཞག་ཡོད་བཟོ་ཅིག་ཡིན། འདུག་སེ་བྱས་ནས་འགོ་བཙུགས་བྱས། ཨ་ནི་དོན་དག་གསུམ་སྒྲུབ་དགོས་ཀྱི་ཡོད་ཟེར། དོན་དག་དང་པོ་དེ་ག་རེ་ཟེར་སྒང་ལ་ཡང་སྲིད་ཀྱི་ད་རྩད་གཅོད་བྱེད་ཡག་གི་གྲ་སྒྲིག་གི་ལས་ཀ་གཅིག་བྱས། དེ་ནས་ད་འདི་ཡང་སྲིད་གྲ་སྒྲིག་བྱེད་ཡག་ལ་ཞབས་རིམ་སྐུ་རིམ་ག་རེ་སྒྲུབ་དགོས་འདུག་དེ་དོན་དག་གཉིས་པ་བྱས། ད་དོན་དག་གསུམ་པ་ལ་ད་པཎ་ཆེན་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་འདི་བཞེངས་དགོས་ཀྱི་ཡོད་ཟེར། དེ་འདྲའི་གི་དོན་དག་གསུམ་དེ་དུས་ཐག་གཅོད་བྱས་པ་རེད། ཐག་གཅོད་བྱས་ནས་འགོ་བཙུགས་བྱས། ཨ་ནི་འདུག་སེ་བྱས་ནས་དེ་ནི་དེའི་བར་དུ་ལ་དེ་སྲིད་ཇུས་དེ་ཚོ་ཡག་ག་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ནང་གི་ད་མའོ་ཙེ་ཏུང་ཤི་བའི་རྗེས་སུ་དམངས་གཙོ་གི་དེ་ག་རེ་ཟེར་དགོས་རེད། ཆོས་ལུགས་མ་རེད། ཆབ་སྲིད་སྒོ་འབྱེད་ཟེར། ད་ཆབ་སྲིད་ཀྱི་ཐོག་ནས་དཔེ་དེ་ཏོག་ཙམ་གུ་ཡངས་པོ་བྱས་འདུག་སེ་ཆགས་པ་རེད་པ། དེ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་རྒྱ་ནག་གི་འགོ་ཁྲིད་ནང་ལ་ལྟ་ཚུལ་གཉིས་བྱུང་ཡོད་རེད། གཅིག་སྐོར་གཅིག་ད་ཡིན་གཅིག་མིན་གཅིག་ད་མའོ་ཙེ་ཏུང་གི་ལམ་ཁ་ད་ག་རང་འགྲོ་གི་ཡིན་ཟེར། ད་མའོ་ཙེ་ཏུང་ག་རེ་བྱས་པ་དེ་ད་ག་རང་འགྲོ་གི་ཡིན་ཟེར། དེ་ནས་དེ་ག་རེ་རེད་ཟེར་དུས་སྒང་ལ་གྲལ་རིམ་འཐབ་རྩོད་དང་། དེ་ནས་ད་ག་རེ་ཟེར་དགོས་རེད། ད་ཅིག་ཤེས་ཡོན་ཅན་དང་ཡོན་ཏན་ཡོད་མཁན་དང་མ་རྩ་རིང་ལུགས་དང་དེ་ཚོ་གང་ག་ལ་རྦད་དེ་དམའ་འབེབས་བྱས་ནས་ཁོ་ཚོ་དགག་པ་བརྒྱབ་བྱས། ནམ་ཡང་ཁོ་ཚོ་རྦད་དེ་མགོ་ཡར་ཐོན་ཡ་མེད་པ་བྱས། དེ་ནས་འདུག་སེ་བྱས་ནས་ད་ལམ་ལུགས་ད་ག་རང་འགྲོ་གི་ཡིན་ཟེར། དེ་གཅིག་རེད། ད་གཙོ་བོ་བཤད་ན་དེ་ཁོ་རང་ཚོ་གི་ལམ་ལུགས་དེ་ག་རེ་ཟེར་དུས་སྒང་ལ་ད་འཆར་གཞི་གི་ལམ་ལུགས་ཟེར་གི་འདུག་ག་ད་དཔལ་འབྱོར་གྱི་ཐོག་ནས་འཆར་གཞི་གི་ལམ་ལུགས་དེ་འགྲོ་གི་ཡིན་ཟེར་གི་ཡོད་རེད། དེ་ནས་ཡང་སྐོར་གཅིག་ད་དེ་བྱེད་ཀྱི་མེད་ཟེར། དེ་བྱས་ན་འགྲིག་གི་མི་འདུག་ཟེར། ད་ང་ཚོ་རྒྱལ་ཁབ་ཡར་རྒྱས་གཏང་དགོས་འདུག་ཟེར། ད་རིག་གནས་གསར་བརྗེ་དང་58དང་ད་དེ་ཚོ་རྦད་དེ་དམངས་གཙོ་བཅོས་བསྒྱུར་དང་ལས་འགུལ་ཆེན་པོ་གསུམ་ཟེར་མཁན་དེ་ཚོ་དང་དེ་འདྲའི་དེ་འདྲའི་གི་ལས་འགུལ་གྱི་རྦད་དེ་རྒྱལ་ཁབ་རྦད་དེ་ཕམ་སོང་ཟེར། ཉམས་སོང་ཟེར། ད་རྒྱལ་ཁབ་ཡར་རྒྱས་གཏང་དགོས་འདུག་ཟེར། ཡར་རྒྱས་གཏང་དུས་སྒང་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ང་ཚོ་ནུབ་ཕྱོགས་དང་འབྲེལ་བ་བྱེད་དགོས་འདུག་ཟེར། ནུབ་ཕྱོགས་དང་འབྲེལ་བ་བྱེད་དུས་སྒང་ལ་ད་འཆར་གཞི་གི་དཔལ་འབྱོར་གྱི་ལམ་ལུགས་དེ་མེད་པ་བཟོས་ནས་མ་རྩ་རིང་ལུགས་ཀྱི་ལམ་ལུགས་དེ་འགྲོ་དགོས་འདུག་ཟེར། ད་ཡིན་ན་ཡང་མ་རྩ་རིང་ལུགས་ད་གཅིག་པ་མེད་ཟེར། སྤྱི་ཚོགས་རིང་ལུགས་ཀྱི་བཟོ་ལྟ་གི་ད་མ་རྩ་རིང་ལུགས་བཟོ་གི་ཡིན་ཟེར། ད་དེ་འདྲའི་ལྟ་ཚུལ་གཉིས་བྱུང་བ་རེད། ལྟ་ཚུལ་གཉིས་བྱུང་བྱས་ཨ་ནི་ད་མའོ་ཙེ་ཏུང་ཤི་བའི་རྗེས་སུ་ད་ཏོག་ཙམ་གུ་ཡངས་པོ་ཡོད་པ་དང་བསམ་བློ་བཏང་སྟངས་ནུབ་ཕྱོགས་དང་འབྲེལ་བ་བྱེད་མཁན་དེ་ཤུགས་ཆེ་རུ་བཏང་ནས་ད་དེའི་ཐོག་ལ་ཏེང་ཞའོ་ཕིང་དང་དེ་ཚོ་གི་རྦད་དེ་དེ་བྱས་རྒྱབ་སྐྱོར་བྱས། དེ་ནས་ཀྲའོ་ཙི་དབྱང་དང་ཧུ་ཡའོ་པང་ཟེར་མཁན་དང་དེ་ཚོ་ཧུ་ཆི་ལི་ཟེར་མཁན་དང་དེ་ཚོ་ད་མི་མང་པོ་བྱས་པ་རེད། དེ་ཚོ་ཤུགས་རྒྱབ་བྱས་ད། རྒྱ་ནག་རྦད་དེ་ཡར་རྒྱས་ཞེ་དྲག་ཞེ་དྲག་ཕྱིན་པ་རེད། ད་ཡར་རྒྱས་ཕྱིན་བྱས་ཨ་ནི་ཕྱི་དང་འབྲེལ་བ་བྱེད་ཡ་དེ་ཡང་མང་རུ་ཕྱིན། དེ་ནས་བོད་པ་ཡིན་ན་ཡང་མང་པོ་བོད་ལ་འགྲོ་ཐུབ་པ་བྱས། དེ་ནས་ཕྱི་ལོགས་བསྡད་ཡོད་པའི་བོད་པ་ནང་བོད་ལ་ཡོང་བྱས་ལྟ་སྐོར་བྱེད་ཐུབ་པ། དེ་ནས་བོད་ནང་གི་བོད་པ་ཡང་ཕྱི་རྒྱལ་ལ་འགྲོ་བྱས་རྦད་དེ་ད་སེ་འབྲས་དགེ་གསུམ་ལ་རྦད་དེ་དཔེ་ཆ་ལྟ་མཁན་དང་། དེ་ནས་ཡང་དེ་བཞིན་ཆོས་ལུགས་རིས་མེད་ཀྱི་རྦད་དེ་མང་པོ་ཅིག་བླ་མ་ཚོ་ཡར་མར་ནང་ལ་ཕེབས་ཐུབ་ཡ། ཕྱི་ལོགས་ལ་ཕེབས་ཐུབ་ཡ་དེ་འདྲ་མང་པོ་བྱུང་བ་རེད། དེ་འདྲའི་བྱུང་ཡོང་དུས་སྒང་ལ་ད་པཎ་ཆེན་རིན་པོ་ཆེ་གི་དགོངས་པ་རྫོགས་པའི་དེའི་སྐབས་སུ་ད་རྒྱ་ནག་གི་དེ་ ང་ཚོ་ཆོས་ལུགས་ལ་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་བྱེད་མཁན་གྱི་དེ་ལས་ཁུངས་དེའི་མིང་ལ་འཐབ་ཕྱོགས་གཅིག་སྒྲིལ་པུའུ་ཟེར་གྱི་རེད། འཐབ་ཕྱོགས་གཅིག་སྒྲིལ་པུའུ་གི་པུའུ་ཀྲང་དེའི་མིང་ལ་ཡན་མིན་ཧྥུ་ཟེར་གྱི་རེད། ཡན་མིན་ཧྥུ་དེ་ཞེ་དྲག་གུ་ཡངས་པོ་རེད། ད་ཁོ་རང་གིས་པཎ་ཆེན་རིན་པོ་ཆེ་བཞུགས་ཡོད་དུས་སྒང་ལ་དེ་བཤད་ཀྱི་ཡོད་རེད། ད་ང་ཚོ་འཐབ་ཕྱོགས་གཅིག་སྒྲིལ་པུའུ་ཟེར་དེ་མིང་དེ་བརྗེ་བོ་རྒྱག་དགོས་ཀྱི་འདུག་ཟེར་དེ་ངས་སོ་སོ་ངོས་ནས་གོ་བྱུང་། ཁོ་རང་ཚོ་བཀའ་མོལ་གནང་དུས་སྒང་ལ་ད་དེ་བརྗེ་བོ་རྒྱག་དགོས་འདུག་ཟེར་དེ། འཐབ་ཕྱོགས་གཅིག་སྒྲིལ་ཟེར་གི་འཐབ་ཟེར་ན་ད་འཐབ་འཁྲུག་ད་སྐད་རྒྱག་གི་ཡིན་ཟེར། འཐབ་འཛིང་རེད་པ། ད་འཐབ་ཕྱོགས་ཟེར་དུས་སྒང་ལ་མིང་འདི་ཡག་པོ་མི་འདུག་ཟེར་དེ་ང་ཚོ་སྔན་མ་རྦད་དེ་བཅིངས་འགྲོལ་མ་བཏང་གོང་གི་སྐད་ཆ་རེད་ཟེར། ད་དེ་ཤག་ད་ག་རེ་ཟེར་ག་རེ་བརྗེ་བོ་རྒྱག་དགོས་རེད་ཟེར། ད་ང་ཚོ་དེ་ག་རེ་ཟེར་མཐུན་སྒྲིལ་ཚོགས་པ་ཟེར་དགོས་རེད། ག་རེ་བྱེད་དགོས་རེད་ཟེར་དེ་ཚོ་ཁོང་ཚོ་འདུག་ཟེར་བྱས་ནས་སྐད་ཆ་བཤད་ནས་ད་རྩེད་མོ་རྩེ་མཁན་ད་དུ་སྐད་ཆ་བཤད་མཁན་དེ་འདྲ་གོ་བྱུང་། ཡིན་ན་ཡང་ད་ཁོ་རང་གི་ག་རེ་ངས་གཙོ་བོ་དེ་ག་རེ་ཟེར་གོ་ཁོ་ཡང་ཏོག་ཙམ་གུ་ཡངས་པོ་ཡོད་རེད། དེ་ནས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཁོ་རང་ཚོ་གི་ལྟ་སྟངས་ག་རེ་ཟེར་གོ་ལ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་དགོས་རེད་ཟེར་ཁོ་རང་ཚོ་གི་དེ་ཟེར་གི་ཡོད་རེད། དེ་རྒྱ་ནག་གཞུང་གིས་བཤད་རྒྱུ་རེད། ད་རྒྱ་ནག་གཞུང་གིས་ད་མཐའ་མ་ཡང་སྲིད་དེ་སུ་གིས་ཐག་གཅོད་བྱེད་དགོས་རེད། དེ་རྒྱ་ནག་སྲིད་གཞུང་གིས་ཐག་གཅོད་བྱེད་ཀྱི་ཡིན་ཟེར། དེ་གང་ཡིན་ཟེར་ན་དེ་ང་ཚོ་དབང་ཆ་ང་ཚོ་ཡོད་རྟགས་ཡིན་ཟེར། ཡིན་ན་ཡང་དེ་རྩད་གཅོད་བྱེད་པའི་སྐབས་སུ་ག་གི་ཐོག་ག་གི་དགོས་ཀྱི་འདུག་ག་འདྲ་སེ་རྩད་གཅོད་བྱེད་དགོས་འདུག་དེ་ཆོས་ལུགས་ཀྱི་ལམ་ལུགས་བྱས་ནས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱས་ན་འགྲིག་གི་རེད་ཟེར་དེ་ཁོ་རང་ཚོ་ཚོགས་འདུ་ཐོག་ལ་སྐད་ཆ་བཤད་པ་རེད། ཚོགས་འདུའི་ཐོག་ལ་སྐད་ཆ་བཤད་ནས་དེ་ནས་དེ་དུས་ཀྱི་བླ་མ་མང་པོ་ཅིག་ང་ཚོ་ང་ཡི་འགྲོ་གི་ཡིན། ང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ག་འགྲོ་གི་ཡིན། ང་བཏང་རོགས་བྱེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་ཁ་ཤས་ཅིག་བྱུང་སོང་། ཡིན་ན་ཡང་ཁོ་རང་ཚོ་དེ་ལྟར་བཏང་གི་མ་རེད་པ། ཁོ་རང་ཚོ་སོ་སོས་བསམ་བློ་བཏང་གི་ཡོད་རེད་པ། མཐའ་མ་དེ་ཁོ་རང་ཚོ་ད་སྐུ་ངོ་རྒྱ་ལོ་དོན་གྲུབ་འབྲེལ་བ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཡང་འབྲེལ་བ་བྱུང་འདུག་ག་འབྲེལ་བ་བྱུང་བྱས་འདུག་སེ་བྱས་ནས་ད་ཡང་སྲིད་དང་པོ་དང་ཅང་རྩད་གཅོད་བྱས་དེའི་ཐོག་ལ་ཏོག་ཙམ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱས་ཀྱི་དེ་འདྲའི་གོ་སྐབས་བྱུང་ཡོད་འདྲ། དེ་ནས་བྱུང་བའི་རྗེས་སུ་ད་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་པའི་རྗེས་སུ་སྟབས་མ་ལེགས་པ་ཅིག་ལ་ད་དེ་ཟླ་བ་ཁ་ཤས་ཀྱི་རྗེས་ལ་རེད། ད་ཟླ་བ་12་ཟླ་བ་50་རེད། ཟླ་བ་དང་པོ་ནང་ལ་དགོངས་པ་རྫོགས་པ་ཡིན་ན། དེ་ནི་ལོ་དེ་སྔོན་གྱི་ལོ་གི་ཟླ་བ་12་པ་ནང་ལ་དགོངས་པ་རྫོགས་པ་ཡིན་ན་དེ་འདྲ་ཅིག་རེད། དེ་ནི་དེའི་གི་ཟླ་བ་དྲུག་པ་ནང་ལ་དེ་སློབ་ཕྲུག་ཐེ་ན་མིན་གྱི་གནམ་བདེ་སྒོ་མོ་ཆེ་ལ་རྒྱ་ནག་གི་སློབ་ཕྲུག་གི་ད་ཡར་ལངས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གྱེན་ལངས་བྱས་འདུག་ག་གྱེན་ལངས་བྱས་པ་དེའི་ཐོག་ལ་ད་ཡང་ཁོ་རང་ཚོ་དེ་ངས་ད་ལྟ་བཤད་མཁན་དེ་སྔོན་ཐོན་གྱི་མི་སྣ་དེ་དང་ཀླད་པ་དྲག་པོ་གི་མི་དེ་ཚོ་གཉིས་ཀྱིས་རྩོད་པ་བརྒྱབ་བརྒྱབ་བརྒྱབ་བྱས་ནས་མཐའ་མ་དེ་ཀླད་པ་དྲག་པོ་དེ་རྦད་དེ་ད་རྒྱལ་ཁ་འདྲ་པོ་ཐོབ་ནས་དེ་ནི་ད་དྲག་གནོན་བྱས། དེ་ནས་ཀླད་པ་ཏོག་ཙམ་གུ་ཡངས་པོ་ཡོད་པ་དང་མི་མང་ལ་དགའ་པོ་ཡོད་མཁན་དེ་ཚོ་གང་ག་མར་ཕུད་བྱས་འདུག་སེ་བྱས་ནས་ད་ཁོང་ཚོ་འཐོར་རེད། དེ་འཐོར་བའི་རྗེས་སུ་ད་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་མཁན། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་མཁན་དེ་ཡང་གང་ག་མཚམས་འཇོག་བྱས། དེ་ནི་ད་འདུག་སེ་གནས་ཚུལ་བྱུང་བ་རེད། གནས་ཚུལ་བྱུང་དེའི་བར་དུ་ལ་ད་པཎ་ཆེན་འཇམ་དབྱངས་རིན་པོ་ཆེ་དགོངས་པ་རྫོགས། དེ་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ནི་བྱ་བྲལ་རིན་པོ་ཆེ་ད་འགན་འཛིན་དང་པོ་དེ་ལ་བཞག་དེ་ནི་ད་ང་རང་ཚོ་ལ་བཤད་པ་རེད། ད་དེ་ཁྱེད་རང་ཚོ་ཐེ་གཏོགས་སུ་ཡང་བྱེད་ཆོག་མ་རེད་ཟེར། བཀྲ་ཤིས་ལྷུན་པོ་གཅིག་པོ་དེ་བྱེད་ཀྱི་ཡིན་ཟེར། ད་རེས་ད་བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ཟེར། ད་འདི་བཤད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་གང་ལ་བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ན་ཁོ་རང་ཚོ་ཏོག་ཙམ་འཇུ་བདེ་པོ་ཡོད་རེད། དེ་ནས་མི་མང་མང་པོ་གིས་སྐད་ཆ་བཤད་ན་ཡང་བསམ་འཆར་མང་པོ་ཅིག་སྐད་ཆ་བཤད་ཚར་དུས་སྒང་ལ་ཡང་ཅིག་སྐད་ཆ་བཤད་ཀྱི་རེད་པ། སྐད་ཆ་བཤད་ན་ཡང་ཅིག་མ་ཉན་ཡང་འགྲིག་གི་མ་རེད་པ། འདུག་སེ་བྱེད་དུས་སྒང་ལ་ད་གཞན་པ་ཐེ་གཏོགས་མ་བྱེད་ཟེར། བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ཟེར། བཀྲ་ཤིས་ལྷུན་པོ་ལ་ཁོ་རང་ཚོ་རྦད་དེ་གནོན་ཤུགས་སྤྲད་ནས་ད་ངའི་བསམ་བློ་ཡིན་ད། ད་དེ་ངས་དེ་ཧ་གོ་མེད། ད་ངའི་བསམ་བློ་བཏང་ན་ཁྱེད་རང་ཚོ་ཀྲུང་དབྱང་གིས་ག་རེ་བཤད་པ་དེ་ད་ག་རང་བྱེད་དགོས་རེད་ད་ཟེར། དེ་མ་ཡིན་པ་བྱེད་ཆོག་གི་མ་རེད་ཟེར་འདུག་སེ་བྱས་པ་ཡིན་པ་འདྲ། དེའི་བར་དུ་ལ་ད་ཡང་སྲིད་དེ་གསུམ་གྱི་ནང་ལས་གསུམ་ངོས་འཛིན་བྱས། འདི་ནང་གི་ག་གི་ཡིན་ཟེར་ད་དེ་དེ་དུས་དེ་གསང་བ་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་འདྲ། འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཞུས་ཡོད་པ་འདྲ། ད་ཡིན་ན་ཡང་དེའི་བར་དུ་ལ་ད་ཁོ་རང་ཚོ་གཞན་དག་ལ་འབྲེལ་བ་བྱེད་ཆོག་མ་རེད། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཆོག་མ་རེད་ཟེར་སྐད་ཆ་ལབ་པ་རེད་པ། དེ་ནས་བྱ་བྲལ་རིན་པོ་ཆེ་འུ་ཐུག་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ག་རེ་བྱས་པ་ཞུ་བ་ཡིན་ན། ད་དེ་དུས་ང་ཚོ་ཁ་པར་བཏང་ཡ་འདྲ་པོ་དེ་འདྲ་ཡོད་མ་རེད་པ། ད་མི་ཡར་མར་འགྲོ་དགོས་རེད་པ། རྡ་རམ་ས་ལ་ལ་རེད་རེད། ལ་རྒྱབ་བྱས་ཕར་འགྲོ་དགོས་རེད་པ། ཉི་མ་གཅིག་གཉིས་ཀྱི་སླེབས་ཀྱི་མ་རེད་པ། འདུག་སེ་བྱེད་དུས་སྒང་ལ་འདུག་སེ་བྱས་ནས་སྐད་ཆ་བྱུང་ཡར་མར་འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་ཆོད་དུས་སྒང་ལ་དེ་ནས་ཁོ་རང་ཚོ་དེ་ངོས་ལེན་མེད་ཟེར། ད་ སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐག་གཅོད་བྱས་པ་དེ་ད་དགག་པ་བརྒྱབ། མེ་ལོག་བཏང་། དེ་ནས་ད་གར་སོང་ཆ་མེད་བཏང་རེད་པ། འདུག་སེ་བྱས་ཡང་སྲིད་དེ་འདྲ་ཆགས་རེད། དེའི་རྗེས་ལ་དེ་ནས་ལམ་སང་རྦད་དེ་བྱ་བྲལ་རིན་པོ་ཆེ་ལ་བཙོན་འཇུག་བྱས་དགག་པ་བརྒྱབ། དེ་ནས་ཡིན་གཅིག་མིན་གཅིག་གསེར་བུམ་དཀྲུག་དགོས་རེད་ཟེར། ད་ང་ཚོ་བླ་མ་ཚོ་གང་ག་དེ་ནང་ལ་འགྲོ་གི་མེད་ཟེར། ང་ཡང་ རིན་པོ་ཆེ་ད་ལྟ་འདི་མ་ཞུ་སྔོན་ལ་རིན་པོ་ཆེ་གི་དུས་སྐབས་དེ་ལ་ཕ་གི་ལ་འདི་ཕ་གི་ཡོད་རེད། ད་གནད་ཡོད་ཀྱི་མི་སྣ་ཅིག་ཆགས་བསྡད་དགོས། དེ་སྐབས་དུ་བྱ་བྲལ་རིན་པོ་ཆེ་ད་ད་ལྟ་པཎ་ཆེན་རིན་པོ་ཆེ། ད་ལྟ་པཎ་ཆེན་རིན་པོ་ཆེ་ད་ནི་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་རེད་བ། དེ་སྐབས་དུ་རིན་པོ་ཆེ་གིས་ཁོང་ཚོ་ག་པར་ཕེབས་པ་དང་ཁོང་ཚོ་གི་གནས་སྟངས་དེ་འདྲའི་མཁྱེན་གྱི་ཡོད་ན།